From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས། གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2145། ས་ཁྱི་བོད་ཟླ་2པའི་ཚེས་3དང་སྤྱི་ལོ་2018ལོའི་ཕྱི་ཟླ་3པའི་ཚེས་20ཐམ་པ། དེ་རིང་རེས་གཟའ་མིག་དམར་གྱི་དགོང་དྲོའི་རླུང་འཕྲིན་ལས་རིམ་འདི་ད་ལྟ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་འདི་འགོ་འཛུགས་ཞུ་མཁན་ཚེ་བརྟན་ཆོས་སྒྲོན་ཡིན། ཐེངས་འདིའི་ལས་རིམ་ཁག་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཝཱ་ར་ཎ་སིར་རྒྱ་གར་གྱི་གཙུག་ལག་སློབ་གྲྭའི་མཐུན་ཚོགས་ཤིག་གི་ནང་བཀའ་སློབ་གསུང་བཤད་གནང་ཡོད་པའི་སྐོར་དང་། རྒྱ་གར་ཤར་ཕྱོགས་མོན་རྟ་དབང་གི་ས་གནས་མི་མང་ཚོས་༸གོང་ས་མཆོག་ལ་བཀའ་དྲིན་རྗེས་དྲན་གྱི་གོམ་བགྲོད་ཞིག་བྱེད་བཞིན་ཡོད་པའི་སྐོར་དང་། ཁམས་དར་རྩེ་མདོ་རྫོང་ཁོངས་ནས་བལ་ཡུལ་དུ་གནས་སྐོར་དུ་སྐྱོད་མཁན་ཁག་ཅིག་རྒྱ་ནག་གཞུང་གིས་དམ་དྲག་བཀག་འགོག་བྱས་ཡོད་པའི་སྐོར་དང་། བོད་ཀྱི་ས་ཁུལ་ཞིག་གི་འགོ་ཁྲིད་ནས་གཏེར་ཁ་སྔོག་འདོན་བྱ་རྒྱུར་མོས་མཐུན་མ་བྱས་པའི་རྐྱེན་གྱིས་འཛིན་བཟུང་དོ་དམ་བྱས་ཡོད་པའི་སྐོར་དང་། བཀའ་ཤག་ལྷན་ཁང་ནས་བོད་མི་ཚོས་ཝི་ཅེཊ་ཟེར་བའི་སྐད་འཕྲིན་དྲ་ལམ་དེ་བེད་སྤྱོད་མི་གཏོང་བའི་འབོད་སྐུལ་གནང་གི་ཡོད་པའི་སྐོར་དང་། ཨ་རིའི་རིག་མཛོད་ཀྱིས་ཐའེ་ཝན་སྐོར་གྱི་སྙན་ཐོ་ཞིག་བཏོན་ཡོད་པ། རྒྱ་ནག་གི་སྲིད་འཛིན་ཞི་ཡིས་རྒྱ་ནག་གི་ས་ཆ་སོར་གང་བློས་གཏོང་བྱེད་ཀྱི་མིན་ཞེས་གསུངས་ཡོད་པའི་སྐོར་དང་། འབྱུང་འགྱུར་ཆུ་དཀོན་པའི་དཀའ་ངལ་འཕྲད་སྲིད་པའི་སྐོར་སོགས་སྙན་སྒྲོན་ཞུ་རྒྱུ་ཡོད་པས་ལྷན་རྒྱས་ཚོས་ང་ཚོའི་ལས་རིམ་འདི་མུ་མཐུད་ནས་གསན་རོགས་གནང་ཞུ་གི་ཡིན། ད་ལྟ་ཐོག་མ་དེ་ཚེ་རིང་སྐྱིད་ལགས་ནས་འཛམ་གླིང་གི་གསར་འགྱུར་གལ་ཆེ་ཁག་ཅིག་སྙན་སྒྲོན་ཞུ་གནང་གི་རེད། འདི་ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་རྒྱལ་སྤྱིའི་གསར་འགྱུར་ཁག་གི་ཐོག་མ་དེ་ལ་ད་ལྟ་རང་གནས་ཚུལ་ཐོན་བཞིན་པ་གི་ནང་དུ། ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་ཉེ་འཁྲིས་མངའ་སྡེ་མེ་རི་ལན་ཌི་གི་མཐོ་སློབ་ཅིག་ཏུ་མེ་མདའི་དྲག་སྤྱོད་བྱུང་བའི་དོན་རྐྱེན་བྱུང་འདུག་མེ་རི་ལན་ཌི་མངའ་སྡེ་ཡི་ལྷོ་ཕྱོགས་སུ་ཡོད་པ་རྒྱལ་ས་ཝ་ཤིང་ཊོན་ནས་སྤྱི་ལེ་109བར་གྱི་སར་ཡོད་པ་གི་གྷི་རེ་ཊི་མེལ་སི་མཐོ་སློབ་འདིའི་ནང་དུ་དོན་རྐྱེན་དེ་བྱུང་བཞིན་པ་དང་། ད་ལྟའི་ཆར་ད་དུང་ཡིན་ན་ཡང་གནས་ཚུལ་མུ་མཐུད་ནས་བྱུང་གི་ཡོད་པ་ལས། སློབ་གྲྭ་དེའི་ཕྱི་ལོགས་ཏུ་ཉེན་རྟོག་པ་གི་རླངས་འཁོར་དང་གཞན་ཡང་ཛ་དྲག་གི་མྱུར་སྐྱོབ་རླངས་འཁོར་ལ་སོགས་པ་གི་ཉེན་བརྡ་གཏོང་བཞིན་པ་གི་སྒྲ་སོགས་མཐོང་རྒྱུ་ཡོད་པ་ལས། ཡང་སློབ་གྲྭ་དེའི་ནང་དུ་གནས་ཚུལ་ག་རེ་བྱུང་ཡོད་པ་ད་ལྟའི་ཆར་ད་དུང་ཡིན་ན་ཡང་ཤེས་རྟོགས་ཐུབ་ཀྱི་མེད་པ་དང་། གནས་ཚུལ་མུ་མཐུད་ནས་རྒྱུས་ལོན་དང་ཁ་སྣོན་བྱེད་ཀྱི་ཡིན། དེ་ནས་དེ་རིང་ཡིན་ན་ད་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་འཚོགས་བཞིན་པ་གི་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་དེ་མཇུག་སྒྲིལ་བ་གི་ཉིན་གྱི་མཇུག་བསྡོམས་ཀྱི་གཏམ་བཤད་ཀྱི་ནང་དུ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་མི་རིགས་རིང་ལུགས་ཀྱི་རྣམ་པ་འབུར་དུ་ཐོན་པ་བྱས་འདུག་རྒྱ་ནག་གི་ས་གནས་གང་ས་ནས་ཕེབས་པའི་མི་དམངས་འཐུས་མི་ཟེར་བ་3000འཛོམས་ས་ལ། རྒྱ་ནག་ནི་རྒྱལ་ཁ་ལ་སྐྱོད་བཞིན་པའི་རྒྱལ་ཁབ་ཅིག་ཡིན་པ་ཞི་ཅིན་ཕིང་གིས་བསྐྱར་དུ་གསལ་བསྒྲགས་བྱས་འདུག་སྤྱི་ཚོགས་རིང་ལུགས་ཀྱིས་རྒྱ་ནག་སྐྱོབ་ཐུབ་པ་ནི་ལོ་རྒྱུས་ཀྱིས་བདེན་པ་བྱས་ཟིན་པ་དང་། ད་དུང་ཡང་མུ་མཐུད་ནས་བདེན་པ་བྱེད་ཀྱི་རེད། སྤྱི་ཚོགས་རིང་ལུགས་ཀྱི་ཁྱད་ཆོས་ལྡན་པའི་ཡར་རྒྱས་དང་རྒྱུན་འཁྱོངས་བྱས་པ་ཡིས་གཞི་ནས་རྒྱ་ནག་གི་རླབས་ཆེན་གྱི་མི་རིགས་ཤིག་གི་རྣམ་པ་མངོན་ཐུབ་པ་རེད་ཅེས་ཞི་ཅིན་ཕིང་གིས་མི་རིགས་རིང་ལུགས་ཀྱི་གཏམ་སྤྱོད་འདི་སྤེལ་བ་དང་། ཡང་ཐའེ་ཝན་དེ་རྒྱ་ནག་དང་ཁ་བྲལ་ཐབས་ཀྱི་ཐབས་ཤེས་འཐེན་མཁན་དང་བསམ་བློ་གཏོང་མཁན་སུ་ཡིན་རུང་ཕམ་ཁ་ལས་མེད་པ་ཡང་བཤད་འདུག་རྒྱ་ནག་གི་རྒྱལ་ས་པེ་ཅིང་ནས་ཕྱི་ལོ་2018ལོའི་ཆབ་སྲིད་གྲོས་ཚོགས་དང་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ལོ་འཁོར་ཚོགས་འདུ་འཚོགས་ཏེ། སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་ལ་མཐའ་གཅིག་ཏུ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཡོང་རྒྱུ་ཐུན་མོང་གི་རེ་བ་ཡིན། སུ་ཞིག་གིས་རྒྱ་ནག་ཁ་བྲལ་གཏོང་རྒྱུའི་འབད་བརྩོན་བྱས་ན་ཕམ་ཉེས་འགྲོ་རྒྱུ་ཉག་གཅིག་ཡིན། རྒྱལ་ཁབ་ཁ་བྲལ་གྱི་གཡོ་ཐབས་ཡོད་དོ་ཅོག་ལ་གྲུབ་འབྲས་ཐོན་མྱོང་མེད། རྒྱ་ནག་མི་དམངས་དང་ལོ་རྒྱུས་ཀྱི་ཁ་བྲལ་རིང་ལུགས་པ་རྣམས་གུ་ཡངས་ལ་གཏོང་གི་མིན་ཅེས་ནན་བརྗོད་བྱས་ཡོད་པ་རེད། ཡང་ཚོགས་ཆེན་འདིའི་སྐབས་སུ་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱིས་རྩ་ཁྲིམས་བཅོས་བསྒྱུར་ལ་གྲོས་མཐུན་བཞག་སྟེ། རྒྱལ་ཁབ་ཀྱི་སྲིད་འཛིན་དང་སྲིད་བློན་གྱི་དབང་འཛིན་དུས་ཡུན་གྱི་ཚད་བཀག་ལ་འགྱུར་བ་བཏང་སྟེ། སྲིད་འཛིན་དང་སྲིད་བློན་གཞོན་པ་གི་དབང་འཛིན་དུས་ཡུན་ངེས་མེད་དུ་བཏང་བ་ཐག་གཅོད་བྱས་ཡོད་པ་རེད། དེ་ནས་པ་ལི་སི་ཐན་གྱི་སྲིད་འཛིན་ཨ་བྷ་སི་ཡིས་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཨི་ཟི་རལ་ལ་འཛིན་པའི་སྲིད་ཇུས་ལ་སྐྱོན་བརྗོད་བྱེད་སྐབས། ཨི་ཟི་རལ་གྱི་ནང་གི་ཨ་རིའི་གཞུང་ཚབ་ནི་མི་ཐབས་ཆག་ཅིག་ཡིན་པ་གི་ཚིག་བེད་སྤྱོད་བྱས་ཏེ་དམའ་འབེབས་བྱས་ཡོད་པ་རེད། རྩོད་གཞི་ཅན་གྱི་ནུབ་རྒྱུད་ས་ཁུལ་ཝེསྟ་བྷེང་ཁི་ཞེས་པ་ལ་ཨི་ཟི་རལ་གྱི་སྡོད་ཁང་འཛུགས་སྐྲུན་གྱི་ལས་གཞི་ལ་ཨ་མེ་རི་ཀའི་གཞུང་ཚབ་ཀྱིས་མཐའ་གཅིག་ཏུ་ཨི་ཟི་རལ་ལ་རྒྱབ་སྐྱོར་གྱི་ཐོག་ནས། དེ་ནི་ཨི་ཟི་རལ་གྱིས་རང་གི་ས་ཆ་ལ་རང་གིས་ཁང་པ་འཛུགས་སྐྲུན་བྱས་པ་ཞིག་ཡིན་ཚུལ་བརྗོད་པ་དེ་ལ་པ་ལི་སི་ཐན་གྱི་སྲིད་འཛིན་གྱིས་སྐྱོན་བརྗོད་དྲག་པོ་བྱས་སོང་། པ་ལི་སི་ཐན་གྱི་སྲིད་འཛིན་མོ་ཧ་མད་ཨ་བྷ་སི་ཡིས་བརྗོད་རྒྱུར། སྲིད་འཛིན་ཌོ་ནལ་ཁྲམ་གྱི་གཞུང་འཛིན་གྱིས་རྩོད་གཞི་ཅན་གྱི་ཇེ་རུ་ས་ལམ་དེ་ཨི་ཟི་རལ་གྱི་རྒྱལ་ས་ལ་ངོས་འཛིན་ཁྱབ་བསྒྲགས་བྱས་པ་དང་། དེ་ནས་ཨ་རིའི་གཞུང་ཚབ་ཁང་ཇེ་རུ་ས་ལམ་ལ་གནས་སྤོར་བ། མཉམ་འབྲེལ་རྒྱལ་ཚོགས་ཀྱི་རོགས་སྐྱོར་དང་ལས་གཞི་ལྷན་ཁང་གིས་མ་དངུལ་གྱི་སྐྱོབ་གསོ་ཉུང་འཕྲི་བྱས་པ། སྡོད་ཁང་འཛུགས་སྐྲུན་དང་ཁྲིམས་མཐུན་ཅན་དུ་བསྒྱུར་རྒྱུ་འདི་ཡང་ཨ་མེ་རི་ཀའི་གཞུང་ཚབ་ཆེན་མོ་ཌེ་ཝིད་ཧྥི་རི་ཌི་མན་ཡིས་བཤད་པ་རེད། ཨ་མི་རི་ཀ་གི་རང་གི་ལས་བྱེད་ཆུང་ཆུང་ཞིག་གིས་བཤད་པ་མ་རེད་ལ་སོགས་པ་གི་སྐྱོན་བརྗོད་དྲག་པོ་བྱས་ཡོད་པ་མ་ཟད། ཚིག་ངན་ཡང་གང་འཚམ་ཞིག་བེད་སྤྱོད་བཏང་འདུག་པ་ལི་སི་ཐན་གྱི་སྲིད་འཛིན་ཨ་བྷ་སི་ཡིས་ཨ་མི་རི་ཀར་སྐྱོན་བརྗོད་བྱེད་སྟངས་དེར་ཨ་རིའི་ཕྱི་སྲིད་ལྷན་ཁང་གིས་ལན་འདེབས་བྱས་ཡོད་པ་དང་། ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས། དེ་ལྟ་བུའི་བྱ་སྤྱོད་ཀྱིས་ཁེ་ཕན་གང་ཡང་ཐོབ་ཀྱི་མ་རེད། པ་ལི་སི་ཐན་གཞུང་གིས་པ་ལི་སི་ཐན་མི་མང་གི་འཚོ་བ་ཡར་རྒྱས་གཏོང་རྒྱུ་དང་ཞི་བདེའི་ལས་དོན་སྐྱོང་བ་ལ་འབད་བརྩོན་བྱ་དགོས་པ་རེད་ཅེས་བརྗོད་འདུག་སྲིད་འཛིན་ཌོ་ནལ་ཁྲམ་འཛིན་སྐྱོང་སྲིད་གཞུང་གིས་སྔ་ལོ་ཕྱི་ཟླ་12ཀྱི་ནང་ལ་ཇེ་རུ་ས་ལེམ་དེ་ཨི་ཟི་རལ་གྱི་རྒྱལ་ས་ལ་སྲིད་འཛིན་གྱིས་ཁྱབ་བསྒྲགས་བྱས་པ་དང་། ཨ་མི་རི་ཀ་གཞུང་དང་པ་ལི་སི་ཐན་གྱི་བར་གྱི་འབྲེལ་ལམ་དེ་དེ་དུས་ནས་མཇུག་བསྒྲིལ་ཡོད་པ་རེད། ཕྱི་ལོ་1976ལོ་ལ་ཨི་ཟི་རལ་གྱིས་ད་ལྟའི་རྩོད་གཞི་ཅན་གྱི་ནུབ་རྒྱུད་ས་ཁུལ་ཝེ་སི་ཊི་བྷེང་ཁི་ཟེར་བའི་ས་ཁུལ་ཁག་ཅིག་བདག་བཟུང་བྱས་ཏེ། ད་སྐབས་ནུབ་རྒྱུད་ས་ཁུལ་དང་ཇེ་རུ་ས་ལེམ་གྱི་ཤར་རྒྱུད་བཅས་སུ་ཇིའུ་མི་རིགས་ཀྱི་ཁ་གྲངས་ཆེན་པོ་གནས་སྡོད་བྱས་ཡོད་པ་བཅས་ལས། ཨི་ཟི་རལ་གྱིས་བཟུང་ཡོད་ས་གི་ས་ཁུལ་དེ་རྣམས་པ་ལི་སི་ཐན་གྱིས་བཙན་འཕྲོག་ལ་ངོས་འཛིན་བྱེད་བཞིན་ཡོད་པ་མ་ཟད། ཨི་ཟི་རལ་གྱི་བྱེད་སྤྱོད་ནི་རྒྱལ་སྤྱིའི་གནས་སྤོར་རྩ་ཁྲིམས་དང་འགལ་ཡོད་པའི་སྐྱོན་བརྗོད་ཡང་བྱེད་ཀྱི་ཡོད་པ་རེད། དེ་སྔོན་ར་ཤི་ཡ་ནས་དབྱིན་ཇི་ལ་གསང་བ་མཁོ་སྤྲོད་བྱེད་མཁན་གྱི་ཕ་དང་བུ་མོ་གཉིས་ལ་དུག་ཕོག་པའི་གྱོད་དོན་བརྟག་ཞིབ་བྱས་པའི་རྗེས། དུག་དེ་ནི་དེ་སྔོན་ར་ཤི་ཡས་བཟོ་སྐྲུན་བྱས་མྱོང་བའི་རྫས་འགྱུར་ལྡན་པའི་དུག་ཅིག་ཡིན་པ་ངོས་འཛིན་ཐོབ་པ་ལྟར། ར་ཤི་ཡ་གིས་འདི་ལྟ་བུའི་གསང་བའི་ལས་ཁུངས་ཀྱི་མི་ལ་དུག་སྤྲད་པའི་བྱ་སྤྱོད་སྤེལ་བ་ཐེངས་དང་པོ་མིན་པ་བཅས་ལ། དབྱིན་ཇིའི་གཞུང་གིས་སྐྱོན་བརྗོད་དྲག་པོ་དང་མཉམ་དུ། དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་བཅའ་བཞུགས་ཀྱི་ར་ཤི་ཡའི་གཞུང་ཚབ་ཁང་གི་ཕྱི་འབྲེལ་མི་སྣ་23ལྷག་ཕར་ར་ཤི་ཡ་ལ་ཕྱིར་ལོག་དགོས་པ་གི་གསལ་བསྒྲགས་བྱས་ཡོད་པ་རེད། ར་ཤི་ཡའི་གསར་ཁང་ཁག་གིས་གནས་ཚུལ་སྤེལ་བཞིན་པའི་ནང་དུ། དེ་རིང་གཟའ་མིག་དམར་གྱི་ཉིན་ལ་ལོན་ཌོན་དུ་རྟེན་གཞི་བྱས་པའི་ར་ཤི་ཡ་གི་གཞུང་ཚབ་ཁང་གི་ཕྱི་རུ་གནས་སྤོར་བའི་དོས་སྐྱེལ་རླངས་འཁོར་ཞིག་མཐོང་རྒྱུ་ཡོད་པ་རེད་འདུག་ཡང་ར་ཤི་ཡས་དབྱིན་ཇི་ལ་སྐྱིན་ཚབ་ཀྱིས་ར་ཤི་ཡ་གི་རྒྱལ་ས་མོ་སི་ཁོ་རུ་ཡོད་པའི་ཨ་རིའི་ཕྱི་འབྲེལ་གྱི་མི་སྣ་23ཕྱིར་སྤོས་གཏོང་རྒྱུ་གི་གསལ་བསྒྲགས་ཀྱིས་མི་དེ་ཚོ་ཡིན་ན་ཡང་ཉི་མ་ཁ་ཤས་ཀྱི་ནང་དབྱིན་ཡུལ་དུ་ལོག་པ་ལ་ཚོད་དཔག་བྱེད་ཀྱི་འདུག་གང་ལྟར་དབྱིན་ཡུལ་དུ་གསང་བའི་ལས་ཁུངས་ཀྱི་ལས་བྱེད་ཟུར་པ་ཞིག་དང་བུ་མོ་གཉིས་ལ་དུག་བཏང་སྟེ། ར་ཤི་ཡའི་གི་བྱེད་སྤྱོད་ཡིན་པ་ལ་ངོས་འཛིན་བྱེད་སྟངས་དེ་ལ་ར་ཤི་ཡ་གི་ངོས་ནས་ད་ལྟའི་ཆར་ངོས་ལེན་མེད་པ་གི་གཏམ་བརྗོད་སྤེལ་གི་ཡོད། དེ་ནས་རི་དྭགས་གསེར་རིའི་རིགས་ནོར་ལྡན་རི་ཧི་ནོ་ཟེར་བའི་ཕོ་རིགས་རྩ་མེད་གྱུར་ཡོད་པ་དེ་འཛམ་གླིང་ཡོངས་ཁྱབ་ཀྱིས་ཤེས་རྟོགས་ཡོད་པ་གི་རི་དྭགས་དེའི་རིགས་ཀྱི་ཕོ་མཐའ་མ་དེ་ཤི་ཡོད་པ་རེད་འདུག་ལྷོ་ཨ་ཧྥེ་རི་ཀ་གི་ཁེན་ཡ་རྒྱལ་ཁབ་ཏུ་ཡོད་པའི་མིང་ལ་སུའུ་དན་ཞེས་པ་ནོར་ལྡན་རི་ཧི་ནོ་ཡི་རིགས་ཀྱི་རི་དྭགས་གསེར་རིའི་རིགས་འདི་ད་ལྟ་ལོ་ཚོད་45ཡིན་འདུག་རི་དྭགས་འདི་སྔོན་མ་ཡུ་རོབ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རི་དྭགས་གླིང་ཀ་ནས་ཉར་མྱོང་བ་དང་། ཕྱིས་སུ་ཨ་ཧྥེ་རི་ཀ་གི་ཁེན་ཡ་རྒྱལ་ཁབ་ཀྱི་ཨོལ་ཕོ་ཇི་ཏ་ཁོན་སར་ཝན་སི་ཞེས་པའི་ས་ཁུལ་དུ་སྤོར་ཏེ། རི་དྭགས་འདིའི་རིགས་ཀྱི་མོ་གཉིས་དང་མཉམ་དུ་ཉར་ཏེ། རི་དྭགས་གསེར་རིའི་ཁྲོད་ཀྱི་རིགས་འདིའི་རྒྱུད་པ་རྩ་སྟོང་མི་འགྲོ་བ་གི་ཆེད་དུ། རི་དྭགས་དེའི་རིགས་ཀྱི་རིགས་རྒྱུད་སྤེལ་བ་ལ་འབད་བརྩོན་བྱས་ན་ཡང་གྲུབ་འབྲས་ཐོན་མེད་པ་རེད། ད་ལྟ་འཛམ་གླིང་ཡོངས་ཁྱབ་ཀྱིས་ཤེས་རྟོགས་ཡོང་བའི་རི་དྭགས་གསེར་རིའི་ཁོངས་ཀྱི་ནོར་ལྡན་རི་ཧི་ནོ་ཡི་རྒྱུད་པ་སྤེལ་བའི་སླད་དུ། སུའུ་དན་ཞེས་པ་གི་རི་དྭགས་དེའི་རྒྱུད་པ་སྤེལ་བྱེད་ཀྱི་རྒྱུ་ཆ་རྣམས་རི་དྭགས་སྲུང་སྐྱོབ་ཚན་པ་དང་ཚན་རིག་པ་ཚོས་བླངས་ཡོད་པ་དང་། ཕོ་རྒྱུད་ཀྱི་སྐྱེ་རྒྱུའི་རྒྱུ་ཆ་དེ་མིའི་བཀོད་པ་ལྟར་རི་དྭགས་དེའི་མོ་རྒྱུད་ལ་སྤེལ་ཏེ། རི་དྭགས་དེའི་རིགས་རྩ་སྟོང་མི་འགྲོ་བ་ལ་འབད་བརྩོན་བྱ་རྒྱུ་ཡིན་པ་བཤད་འདུག་རི་དྭགས་གསེར་རིའི་རྭ་ལ་སྤྱི་རྒྱ་1ལ་ཨ་སྒོར་ཁྲི་5རེ་ཡིན་པ་དང་། ད་ལྟ་འཛམ་གླིང་གི་ནང་དུ་རི་དྭགས་གསེར་རིའི་རྭ་ནི་གསེར་ལས་དཀོན་པ་དང་རྩ་ཆེ་བ་བརྩི་གི་ཡོད་པ་རེད། སྤྱི་ལོ་1970 གྲངས་ཀྱི་སྐབས་སུ་ཁེན་ཡ་རྒྱལ་ཁབ་ཏུ་རི་དྭགས་གསེར་རི་ཁྲི་2ཡོད་ན་ཡང་། ད་ལྟའི་ལོ་20གི་རྗེས་ཀྱི་90གྲངས་ཀྱི་ནང་དུ་རི་དྭགས་གསེར་རི་གི་རིགས་འདིའི་རིགས་དེ་ཡིན་ན་400ལས་ལྷག་མེད་པ་གསལ་བསྒྲགས་བྱས་མྱོང་ཡོད་པ་རེད། དེ་ནས་ཨ་མི་རི་ཀ་གི་ཊེག་སཱ་སི་མངའ་སྡེ་གི་སན་ཨན་ཊོ་ནི་ཡོ་ས་ཁུལ་གྱི་ཨ་རིའི་སྦྲག་ཁང་རིགས་ཧྥེ་ཌེག་སི་ཐག་ཉེར་འབར་རྫས་འགས་གཏོར་བྱུང་སྟེ་མི་གཅིག་ལ་རྨས་སྐྱོན་ཕོག་ཡོད་པ་དང་། འབར་རྫས་འགས་གཏོར་འདི་ཉེ་ཆར་ཨ་རིའི་ཨོ་སི་ཊིན་ཞེས་པར་འགས་གཏོར་ལ་གྲ་སྒྲིག་གིས་བཞག་པའི་འབར་རྫས་རྙེད་སོན་བྱུང་བ་དེ་དང་འབྲེལ་བ་ཡོད་མེད་སོགས་ཀྱི་སྐོར་ནས་བརྟག་ཞིབ་བྱེད་བཞིན་པའི་སྒང་རེད་འདུག་ཟླ་བ་འདིའི་ནང་དུ་ཨ་མི་རི་ཀ་གི་ནང་དུ་འབར་རྫས་དོན་རྐྱེན་ཐེངས་བཞི་བྱུང་ཡོད་པ་རེད། གཞུང་གི་གྱོད་དོན་བརྟག་ཞིབ་ཚན་པའི་དམིགས་བསལ་ཆེད་ལས་པ་ཚོས་བརྗོད་ན། དོན་རྐྱེན་སྔོན་མ་དང་འབྲེལ་བ་ཡོད་པར་དོགས་གཞི་བྱེད་བཞིན་པ་ནི་རྒྱུན་ལྡན་ཞིག་ཡིན་ན་ཡང་། ད་ལྟ་ད་དུང་འབར་རྫས་ཀྱི་སྒམ་དེ་ག་འདྲ་ཞིག་གི་ནང་དུ་བཞག་ཡོད་མིན་སོགས་ཀྱི་ཞིབ་ཕྲའི་སྐོར་གནས་ཚུལ་གང་ཡང་མེད་པ་རེད་འདུག་ཐུགས་རྗེ་གནང་། ཚེ་རིང་སྐྱིད་ལགས། ད་ལྟ་ལྷན་རྒྱས་ཚོར་སྙན་སྒྲོན་ཞུ་བཞིན་པའི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ནས་སྙན་སྒྲོན་ཞུ་གི་ཡོད། དེ་རིང་ང་ཚོའི་ཆུ་ཚོད་1གི་ལས་རིམ་འདིའི་ནང་ལ་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་ཝཱ་ར་ཎ་སིར་རྒྱ་གར་གྱི་གཙུག་ལག་སློབ་གྲྭའི་མཐུན་ཚོགས་ནང་གསུང་བཤད་གནང་ཡོད་པའི་སྐོར་དང་། རྒྱ་གར་ཤར་ཕྱོགས་མོན་རྟ་དབང་གི་ས་གནས་མི་མང་ཚོས་༸གོང་ས་མཆོག་ལ་བཀའ་དྲིན་རྗེས་དྲན་གྱི་གོམ་བགྲོད་ཞིག་བྱེད་ཀྱི་ཡོད་པའི་སྐོར་དང་། ཁམས་དར་རྩེ་མདོ་ རྫོང་ཁོངས་ནས་བལ་ཡུལ་ཕྱོགས་སུ་གནས་སྐོར་ལ་བསྐྱོད་མཁན་ཁག་ཅིག་རྒྱ་ནག་གཞུང་གིས་དོ་དམ་འཛིན་བཟུང་བྱས་ཡོད་པའི་སྐོར་དང་། བོད་ཀྱི་ས་ཁུལ་ཁམས་འབྲི་རུ་རྫོང་གི་འགོ་ཁྲིད་ཀརྨ་ལགས་ཀྱིས་གཏེར་ཁ་སྔོག་འདོན་བྱེད་རྒྱུར་མོས་མཐུན་མ་བྱས་པའི་རྐྱེན་གྱིས་དོ་དམ་འཛིན་བཟུང་བྱས་ཡོད་པ། བཀའ་ཤག་ལྷན་ཁང་ནས་བོད་མི་ཚོས་ཝི་ཅེཊ་ཟེར་བའི་སྐད་འཕྲིན་དྲ་བ་དེ་བེད་སྤྱོད་མི་གཏོང་བའི་འབོད་སྐུལ་གནང་གི་ཡོད་པའི་སྐོར་དང་། ཨ་མི་རི་ཀའི་རིག་མཛོད་ཀྱིས་ཐའེ་ཝན་སྐོར་གྱི་སྙན་ཐོ་ཞིག་བཏོན་ཡོད་པ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་གི་ས་ཆ་སོར་གང་བློས་གཏོང་བྱ་རྩིས་མེད་ཅེས་གསུངས་ཡོད་པའི་སྐོར་དང་། འབྱུང་འགྱུར་ཆུ་དཀོན་པའི་དཀའ་ངལ་ཁག་ལ་བརྟེན་ནས་ཕྱི་ལོ་2150་ཙམ་ལ་སླེབས་པའི་སྐབས། འཛམ་གླིང་གི་མི་འབོར་ཐེར་འབུམ་5་ཙམ་ཞིག་ལ་འཐུང་ཆུ་དཀོན་པའི་དཀའ་ངལ་འཕྲད་སྲིད་པའི་སྐོར་སོགས་སྙན་སྒྲོན་ཞུ་རྒྱུ་ཡོད་པས། ལྷན་རྒྱས་ཚོས་ང་ཚོའི་ལས་རིམ་འདི་མུ་མཐུད་ནས་གསན་རོགས་གནང་ཞུ་གི་ཡིན། ད་ལྟ་ཐོག་མ་དེ་ཡང་གནས་མཆོག་ཝཱ་ར་ཎ་སིར་རྒྱ་གར་གྱི་གཙུག་ལག་སློབ་གྲྭ་ཁག་གི་མཐུན་ཚོགས་ཀྱི་ལོ་རེའི་ཚོགས་ཆེན་འདིའི་ཐོག་བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཤེས་ཡོན་གྱི་སྲིད་བྱུས་ཁག་གི་ནང་བྱམས་དང་སྙིང་རྗེ། ཡ་རབས་སྤྱོད་བཟང་གི་ལྟ་གྲུབ་ཁག་གོ་རྟོགས་ངེས་པར་དུ་སྤེལ་དགོས་ཐད་ནན་སྐུལ་ཞིག་གནང་ཡོད་པ་སོགས་ཀྱི་སྐོར། འཕྲིན་ལས་ཆོས་སྒྲོན་ལགས་ཀྱིས་འབྲེལ་ཡོད་མི་སྣར་བཅར་འདྲི་ཞུས་ཏེ་གནས་ཚུལ་ཕྱོགས་བསྒྲིགས་གནང་བ་དེ་གསན་རོགས་གནང་། ཕྱི་ལོ་2018་ཕྱི་ཟླ་3་པའི་ཕྱི་ཚེས་20་རེས་གཟའ་མིག་དམར་གྱི་ཉིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གཙུག་ལག་སློབ་གྲྭའི་གཙོ་འཛིན་དང་ཉེ་བའི་རིགས་བདག་སློབ་དཔོན་སོགས་རྒྱ་ཆེར་མཇལ་འཕྲད་མཛད་ནས། འགྲོ་བ་མིའི་བདེ་སྐྱིད་སོན་ཐབས་ལ་གཞི་རྩ་ནས་འགྱུར་ལྡོག་གཏང་ཐབས་ལྟེ་བ་གཅིག་ནི། དེང་དུས་ཀྱི་དངོས་གཙོ་སྨྲ་བའི་ཤེས་ཡོན་གྱི་བསླབ་གཞི་དང་སྲིད་བྱུས་ལ་ཁ་སྣོན་ཞིག་རྒྱག་དགོས་པ་དང་། དེ་ནི་རྒྱ་གར་རང་གི་གནའ་བོའི་ལམ་ལུགས་ནང་ཡོད་པ་ལམ་སྟོན་གནང་འདུག། དེ་ཡང་གནས་མཆོག་ཝཱ་ར་ཎ་སིར་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་གནང་འདུག། རྒྱ་གར་གྱི་གཙུག་ལག་སློབ་གྲྭའི་མཐུན་ཚོགས་ཀྱིས་2018་ལོའི་ལོ་རེའི་རྒྱལ་ཡོངས་ཚོགས་ཆེན་ཞིག་དེ་གར་ཚོགས་གནང་པའི་སྐབས་ཡིན་པ་དང་། ཝཱ་ར་ཎ་སིའི་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་དགེ་བཤེས་ངག་དབང་བསམ་གཏན་ལགས་ཀྱིས་འདི་གར་ཞལ་པར་བརྒྱུད་ངོ་སྤྲོད་གནང་གསལ་ལ། ཨ་ནི་རྒྱ་གར་རྒྱལ་ཡོངས་ཀྱི་གཙུག་ལག་སློབ་གཉེར་ཁང་གི་ཚོགས་པ་ཅིག་ཡོད་རེད། ཚོགས་པ་དེའི་ནང་ལ་ཡ་ཨ་ནི་གཙུག་ལག་སློབ་གཉེར་ཁང་700་ལྷག་ཅིག། ཚོགས་པ་དེ་ལོ་གཅིག་ལ་ཡ་ཤར་ལྷོ་ནུབ་བྱང་དབུས་བྱས་ནས་གང་ལྟར་ཅིག་གི་ས་གནས་ས་ཁུལ་སོ་སོ་ལ་ཡ་ཚོགས་འདུ་ཅིག་གནང་གི་ཡོད་རེད། དེའི་རྗེས་ལ་ཡ་ཚོགས་འདུ་རྒྱས་པ་དེ་ཨ་ནི་བང་རིམ་བྱས་ནས་གང་ལྟར་ཅིག་གནང་གི་ཡོད་རེད། དེ་ཡིན་དུས་གང་ད་རིང་ཨ་ནི་བྱང་ཕྱོགས་ཁུལ་ལ་ཡ་འཁེལ་བསྡད་ཡོད་རེད། ཨ་ནི་བྱང་ཕྱོགས་ཁུལ་ལ་ཡ་འཁེལ་དུས་ད་རིང་འདི་ང་ཚོས་གོ་སྒྲིག་ཞུ་ཡས་དེ་ཨ་ནི་འདི་བྱེད་རོགས་བྱེད་ཟེར་ནས་གསུངས་པ་རེད་ལ། ང་ཚོས་འདི་སྔོན་མ་ནས་བྱེད་འདོད་ཡོད་ཟེར་ནས་ཞུས་པ་རེད། ཨ་ནི་བྱས་ཙང་ད་རིང་འདི་གོ་སྒྲིག་ཞུས་པ་རེད། དེ་ཡ་གཙུག་ལག་སློབ་གཉེར་ཁང་གི་རིགས་བདག་150་ལྷག་ཅིག་ཕེབས་ཡོད་རེད། ཡང་འདི་ད་སྤྱིར་བཏང་རྒྱ་གར་ནང་ལ་ཡ་འདི་རེད། ག་ས་གཙུག་ལག་སློབ་གཉེར་ཁང་ཟེར་ནས་ད་དུ་ད་ལྟ་ཤེས་ཡོན་གྱི་སྡིངས་ཆ་དཔེ་མཐོ་ཤོས་ཆགས་ཀྱི་ཡོད་རེད། འདི་ད་རིང་ས་92་པ་འདི་ཆགས་བསྡད་ཀྱི་ཡོད་རེད། འདི་དབུ་བཙུགས་ནས་བྱས་ནས་ལོ་92་ཕྱིན་པ་སོང་ཙང་འདི་ད་ལྟ་འདི་གནང་གི་ཡོད་རེད། ག་རེ་ཞུ་དགོས་རེད། ལོ་འཁོར་གྱི་ཚོགས་འདུ་གནང་གི་ཡོད་རེད། དེ་ནས་ཚོགས་འདུ་འདིའི་ནང་ལ་ཡ་ད་ད་རིང་དབུ་འབྱེད་མཛད་སྒོ་ལ་ཡ་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུས་པ་དང་། ཨ་ནི་གདན་འདྲེན་ཞུས་པ་དང་ཆབས་ཅིག་ལ་ཡ་ཨ་ནི་བཀའ་སློབ་དེའི་ཉིན་གཉིས་པ་ལ་ཡ་ཨ་ནི་གཙུག་ལག་སློབ་གཉེར་ཁང་གི་རིགས་བདག་ཚོ་དང་ལྷན་རྒྱས་ཨ་ནི་གྲོས་མོལ། ཤེས་ཡོན་དང་བཟང་སྤྱོད་ཀྱི་ཐོག་ལ་ཡ་ཨ་ནི་གྲོས་མོལ་གནང་རྒྱུ་དེ་བྱུང་སོང་། རྒྱ་གར་གྱི་ཤེས་ཡོན་དང་རྒྱ་གར་གྱི་གཙུག་ལག་སློབ་གྲྭའི་དབུ་ཁྲིད་རྣམ་པ་ཚོ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ནས་ད་རེས་གཞན་དང་མི་འདྲ་བའི་ལམ་སྟོན་དང་བཀའ་བསྡུར་ག་རེ་བྱུང་གནང་ཡོད་རེད། ད་ད་ལན་སྐྱབས་མགོན་རིན་པོ་ཆེ་གིས་འཛམ་བུ་གླིང་ནང་ལོགས་ལ་ཡ་ཤེས་ཡོན་གྱི་ཐོག་ལ་ཡ་ཨ་ནི་ཅིག་བཟང་སྤྱོད་ཀྱི་ཨ་ནི་ཅིག་གི་ཉམས་ཉེས་བྱུང་བའི་དང་ཉམས་རྒུད་བྱུང་བའི་གི་གནས་ཚུལ་འདི་ད་གལ་འགངས་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་དེང་རབས་ཀྱི་ཨ་ནི་ཅིག་གི་ཤེས་ཡོན་གྱི་ལམ་ལུགས་ནང་ལོགས་ལ་ཡ་ཨ་ནི་ཕྱི་དངོས་པོའི་ཡར་རྒྱས་མ་གཏོགས་ཅིག་གི་ནང་སེམས་རྒྱུད་འདུལ་ཡས་ཀྱི་ཐབས་ལམ་འདྲ་པོ་ཅིག་དམིགས་བསལ་མེད་པ་ཡིན་དུས་སྒང་ལ་ཡ་ད་འདི་དཀའ་ངལ་འདི་ད་ལྟ་འཛམ་བུ་གླིང་ཡོངས་ཡ་ཅིག་གི་དཀའ་ངལ་འདི་ད་འཕྲད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཤེས་ཡོན་ལམ་ལུགས་ནང་ལོགས་ལ་ཡ་ཨ་ནི་བཟང་སྤྱོད་ཀྱི་ཐབས་ལམ་ཟེར་ནས་ད་དུང་བཟང་སྤྱོད་ཀྱི་ཨ་ནི་ཅིག་གི་ཅིག་སློབ་སྦྱོང་སྤྲོད་ཡས་དེ་ཡིན་གཅིག་མིན་གཅིག་བླུག་དགོས་ཀྱི་རེད། དེ་བྱུང་བ་ཡིན་ན་ཨ་ནི་སྤྱི་ཚོགས་བདེ་སྐྱིད་ཡོང་ཡས་དང་མི་སྒེར་གྱི་བདེ་སྐྱིད་ནང་ལ་ཡ་བདེ་སྐྱིད་ཡོང་ཡས་ལ་ཡ་ཁྱད་པར་ཡོད་རེད། བྱ་ཐབས་འདིའི་སྐོར་ལ་ཡ་ཁ་རྒྱས་པོ་གནང་སོང་། ཡིད་བཞིན་ནོར་བུ་མཆོག་ནས་ཡུན་རིང་པོ་ནས་བླང་དོར་ལམ་སྟོན་འདི་འདྲའི་གནང་བཞག་པ་དེ། ད་ཆ་རྒྱ་གར་གྱི་གཙུག་ལག་སློབ་གྲྭ་རྒྱ་གར་གྱི་ཤེས་ཡོན་སྒྲིག་འཛུགས་ཀྱི་ཁྱད་ལས་མི་སྣ་རང་དང་འདུག་བཀའ་བསྡུར་བྱུང་དུས། རྒྱ་གར་གྱི་ཤེས་ཡོན་སྒྲིག་འཛུགས་དང་ཤེས་ཡོན་འཆར་གཞི་སྲིད་བྱུས་ལ་སྐྱབས་མགོན་རིན་པོ་ཆེ་གི་ལམ་སྟོན་ནས་ཁྱད་པར་ག་རེ་ཡོང་གི་འདུག་གས། ད་དངོས་སུ་ག་རེ་ཡོང་གི་རེད། ལགས། འདི་དང་ཤེས་ཡོན་ལམ་སྟོན་འདི་ནང་ལ་ལམ་སང་ཁྱད་པར་འདི་ཡོང་གི་རེད་ཟེར་ཞུ་ཐུབ་ཡོད་མ་རེད། ཡིན་ནའི་དེ་ཕན་ངེད་གཙུག་ལག་སློབ་གཉེར་ཁང་གི་ཨ་ནི་འདི་གི་ད་དབུ་འཛིན་རིགས་བདག་དེ་གས་དེ་ཐུགས་སྣང་ཆེན་པོ་གནང་གི་འདུག་ད་ནང་བཞིན་ཅིག་གི་དེ་འདྲས་ཀྱི་དགོས་མཁོ་ཡོད་པ་དེ་གི་ཚོར་བ་ནམ་རྒྱུན་ནས་ཡོད་མུས་ཐོག་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ལམ་སྟོན་ གནང་པ་གང་ཡིན་པ་དེའི་ཐོག་ལ་ཡ་ཁོང་ཚོས་ཀྱི་ག་རེ་ཟེར་རེད། ཡིད་ཆེས་གནང་ཡ་དང་དགའ་མོས་གནང་ཡ་དང་། ད་ཕྱིན་ཆད་གཙུག་ལག་སློབ་གྲྭའི་ནང་ལོགས་ལ་ཡ་ཨ་ནི་ཅིག་བཟང་སྤྱོད་ཀྱི་ག་རེ་ཟེར་ནས་བསྟི་གནས་རུ་བཙུགས་ཡས་དང་། ཅིག་གི་སློབ་ཚན་ནང་ལོགས་ལ་ཡ་བྱ་ཡས་དང་། སློབ་ཁྲིད་ཐབས་ལམ་བྱེད་དགོས་ཡས་དང་། དེ་ཚོའི་ཐོག་ལ་ཡ་ཅིག་གི་མང་པོ་ཅིག་དེ་གསུངས་ཡོང་གི་འདུག་དེ་འདྲ་ཡིན་དུས་སྒང་ལ་ཡ་ད་རིམ་པས་རིམ་པས་བྱས་ནས་ཨ་ནི་ཤེས་ཡོན་ལམ་ལུགས་ནང་ལོགས་ལ་ཡ་ཤུགས་རྐྱེན་ཐེབས་ཡས་ཀྱི། ད་ས་གནས་སོ་སོ་སོའི་གི་གཙུག་ལག་སློབ་གཉེར་ཁང་ནང་ལ་ཤུགས་བརྒྱབ། དེ་ནས་རིམ་པས་རིམ་པས་ཀྱི་རྒྱལ་ཡོངས་ཀྱི་ཨ་ནི་གཙུག་ལག་སློབ་གཉེར་ཁང་གི་ལམ་ལུགས་ནང་ལོགས་ལ་ཡ་སླེབས་ཡས་ཀྱི་ཨ་ནི་ཅིག་གི་དེ་འདྲའི་ཐབས་ལམ་ཡོང་སྲིད་པ་དེ་རེད་ཟེར་གི། རྒྱ་གར་གྱི་གཙུག་ལག་སློབ་གྲྭའི་རིགས་བདག་རྣམ་པ་དང་སློབ་དཔོན་རྣམ་པས་སྐྱབས་མགོན་རིན་པོ་ཆེ་དང་ད་རེས་མཇལ་འཕྲད་བྱུང་རྗེས་ཁོང་རྣམ་པའི་ཚོར་བ་ག་འདྲས་འདུག་གས། ཚོར་བ་ཞེ་དྲག་ཡག་པོ་འདུག་གང་གས་ཀྱི་དགའ་མོས་ཞེ་དྲག་བྱེད་ཀྱི་འདུག་གུས་བརྩི་ཞེ་དྲག་ཞུ་གི་འདུག་ཨ་ནི་ཅིག་ནམ་རྒྱུན་ནས་ཞུས་གནང་གི་ཡོད་རེད། ད་ཡང་ལྷག་པར་དུ་ཡང་སྐྱབས་མགོན་རིན་པོ་ཆེ་དང་མཇལ་འཕྲད་དང་བགྲོ་གླེང་གནང་ཡ་གོ་སྐབས་བྱུང་བ་འདི་སྐལ་བ་བཟང་པོ་ཞེ་དྲག་བྱུང་བྱས་ནས་གང་གས་གསུངས་ཏེ་འདི་ཡང་གཅིག་གྱུར་གྱིས་གསུངས་བསྡད་ཀྱི་འདུག་དེ་རིང་གི་བགྲོ་གླེང་དང་རྒྱ་གར་གྱི་གཙུག་ལག་སློབ་གྲྭའི་རིགས་བདག་དང་སློབ་དཔོན་རྣམ་པས་གོང་ས་མཆོག་ལ་བཀའ་འདྲི་ཞུས་པའི་མཐའ་དེར། རྒྱ་གར་གྱི་གཙུག་ལག་སློབ་གྲྭའི་མཐུན་ཚོགས་ཀྱི་ཚོགས་གཙོ་སློབ་དཔོན་པྲི་ཏམ་བྷ་བུ་ཤར་མ་མཆོག་གིས། Your Excellency, it was a real privilege to be in your company. ད་ཆ་སློབ་དཔོན་དང་རིགས་བདག་རྣམ་པས་རང་རང་གི་གཙུག་ལག་སློབ་གྲྭ་དང་གནས་ཁག་ཏུ་ལོག་ནས་དེང་དུས་ཀྱི་ཤེས་ཡོན་གྱི་བསླབ་གཞིའི་ནང་ལ། གོང་ས་མཆོག་ནས་ཇི་ལྟར་ལམ་སྟོན་གནང་བ་བཞིན་གྱི་སྔར་གྱི་རྒྱ་གར་གྱི་སྙིང་རྗེ་ལྡན་པའི་ནང་སེམས་རྒྱུད་ཀྱི་ཡ་རབས་བཟང་པོའི་རིག་གནས་དང་ཀུན་སྤྱོད་ཇི་ལྟར་སྤེལ་དགོས་པ་དེ་དོན་དུ་གཉེར་རྒྱུ་ཞིག་ཆགས་པ་གསུངས་འདུག I think we are confronted now with a major challenge. How do I go back and integrate secular values in education? ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་ཡིན། དེང་སྐབས་རྒྱ་གར་བྱང་ཕྱོགས་མོན་རྟ་དབང་ཁུལ་དུ། དེ་སྔ་བོད་ལ་དུས་འགྱུར་བྱུང་བའི་རྗེས་སུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཁུལ་དེར་ཞབས་སོར་འཁོད་ནས་ད་ཆ་མི་ལོ་60་ཐམ་པ་འགྲོ་གི་ཡོད་པའི་དུས་སྐབས་དང་བསྟུན། བཀའ་དྲིན་རྗེས་དྲན་གྱི་ལས་འཆར་ཞིག་སྤེལ་ཡོད་པ་དང་། དེ་དང་འབྲེལ་ཡོད་དེང་སྐབས་གོམ་བགྲོད་ཞིག་གནང་གི་ཡོད་པ་རེད། གོམ་བགྲོད་ཚོགས་ཆུང་དེ་ཡིས་སྐུ་ཞབས་བླ་མ་ངག་དབང་ནོར་བུ་ལགས་ལ་དེའི་སྐོར་བཀའ་འདྲི་ཞུས་པ་ཞིག་གསན་རོགས་གནང་། བླ་མ་ངག་དབང་ནོར་བུ་ལགས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ལགས་འོང་སྐུ་ཞབས། ད་ལྟ་རྒྱ་གར་ཤར་ཕྱོགས་ཨ་རུ་ན་ཅལ་པར་དེཤ་ནང་ཡོད། ལྷག་པར་དུ་ཡ་གི་ད་མོན་རྟ་དབང་དང་དུ་བ་བཞུགས་མཁན་ལྷན་རྒྱས་ཚོས་འདུག་སེ་ད་རིང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྔོན་མ་བོད་ནས་ཚུར་ད་ཆིབས་བསྒྱུར་གནང་པའི་དུས་ཚོད་འདི་དང་བསྟུན་བྱས་ནས་གོམ་བགྲོད་ཅིག་གནང་གི་ཡོད་ས་རེད། བྱས་ཙང་འདིའི་གི་ད་དམིགས་ཡུལ་ཞུ་རོགས་འདི་དང་ཐུགས་རེ་ག་རེ་གནང་གི་ཡོད་ན། ལགས་འོང་། ད་ང་ཚོ་གཙོ་ཆེ་ཤོས་ཀྱི་སྐྱབས་མགོན་ཡིད་བཞིན་ནོར་བུ་འདི་ང་རང་ཚོ་ཚང་མ་ལོ་ཆོས་ཕྱོགས་ཀྱི་དབུ་ཁྲིད་དང་ཨ་ནི་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་ཆགས་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་ད་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་ང་རང་ཚོ་མོན་ཡུལ་འདི་ཆོས་ཕྱོགས་ཀྱི་ཐོག་ནས་ཞེ་པོ་ཅིག་བོད་ཀྱི་བླ་སློབ་ཀྱི་འབྲེལ་བ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲའི་ལ་བརྟེན་ནས་སྐྱབས་མགོན་ཡིད་བཞིན་ནོར་བུ་ད་1959་ལོ་དེ་བོད་ལ་ཡ་ད་དུས་འགྱུར་ཞེ་པོ་ཅིག་བྱུང་བ་ལ་བརྟེན་ནས་སྐྱབས་མགོན་ཡིད་བཞིན་ནོར་བུ་རྒྱ་གར་ས་ཐོག་ལ་ཡ་ཆིབས་བསྒྱུར་གནང་དགོས་ཡ་ཆགས་པ་རེད། དེའི་ཆིབས་བསྒྱུར་གནང་བའི་སྐབས་ལ་ཐོག་མར་མོན་ཡུལ་གྱི་ཅིན་ཏ་མ་ཎི་ནས་ཞབས་སོར་འཁོད། སྐབས་དེ་དུས་ཀྱི་ད་མི་སྣ་རྒན་པ་དེ་ཚོ་གིས་སྐྱབས་མགོན་ཡིད་བཞིན་ནོར་བུའི་ཞབས་བརྟན་ཞུས་རྗེས་ད་མོན་ཡུལ་ལ་མར་ཆིབས་བསྒྱུར་གནང་ཐུབ་པ་དེ་ལ་ང་ཚོ་གི་ད་དེང་རབས་ཀྱི་མི་སྣ་གཞོན་པ་དེ་ཚོ་ལ་ཡ་དྲན་གསོ་ཞུ་ཡ་གཅིག་ང་ཚོ་ལས་རིམ་གཅིག་དེ་ཞུ་གི་ཡོད། ལས་རིམ་གཅིག་དེ་ད་སྐྱབས་མགོན་ཡིད་བཞིན་ནོར་བུ་རྒྱ་གར་ས་ཐོག་ལ་ཕེབས་ནས་སྤྱིར་འཛམ་བུ་གླིང་རེད། ནང་ལ་བོད་བརྒྱུད་ནང་བསྟན་རྗེས་འཇུག་པ་རེད། ལྷག་པར་ང་ཚོ་ཧི་མ་ལའི་རི་རྒྱུད་དང་མོན་ཡུལ་སྤྱི་བྱིངས་ཀྱི་ཐོག་ལ་ཡ་ཆོས་དང་ཨ་ནི་ཅིག་ཤེས་ཡོན་གང་གི་ཆ་ནས་སྐྱབས་མགོན་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བསམ་གྱིས་མི་ཁྱབ་པ་ཅིག་ང་ཚོ་ལ་བཀའ་དྲིན་ཆེན་པོ་བྱུང་བ་ཡིན་ཙང་། ད་ང་ཚོ་རྒྱ་གར་ཧི་མ་ལའི་རི་རྒྱུད་ལ་བསྡད་མཁན་མི་མང་སྤྱི་རེད། ལྷག་པར་དུ་ང་ཚོ་མོན་ཡུལ་ལ་བསྡད་པའི་མི་མང་། ད་ང་ཚོ་མོན་རྟ་དབང་རེད། དེ་རང་བུན་དེ་ལ་རེད། དེ་ཚང་མ་ལོག་གི་ཐོག་ནས་རྒྱལ་བ་ཡིད་བཞིན་ནོར་བུ་ལ་ཡ་བཀའ་དྲིན་རྗེས་དྲན་ཅིག་ང་ཚོ་ཞུ་ཡག་གི་བྱུང་ན་ཡག་པོ་འདུག་ཟེར་ནས་ང་ཚོ་ད་ལོ་གཅིག་དེ་གོང་ནས་དེ་འདྲའི་རེ་བ་བྱུང་སོང་། དེ་ནང་བཞིན་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་རྒྱ་གར་གཞུང་ལ་ཡ་ཐུགས་རྗེ་ཞུ་ཡག་གི་དེ་རིམ་ཅིག་ཡོད་རེད་ཟེར་གནས་ཚུལ་ཞིག་གོ་སོང་། དེ་དང་འབྲེལ་བའི་ང་ཚོ་རྒྱ་གར་གཞུང་མང་གི་ཐོག་ནས་སྐྱབས་མགོན་ཡིད་བཞིན་ནོར་བུ་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡ་ཨ་ནི་བཀའ་དྲིན་རྗེས་དྲན་ཞུ་ཡག་གི་ཆེད་དུ་ང་ཚོ་མཛད་སྒོ་དངོས་གཞི་དེ་ཁ་སང་ཆུ་དྭངས་མོ་ནས་འགོ་བཙུགས་པ་རེད་དེ། ད་མཛད་སྒོ་དངོས་གཞི་དེ་དེ་རིང་ང་ཚོ་དེ་རྟ་དབང་གི་ཀ་ལ་དབང་པོ་ཧོལ་ནང་ལ་ཡ་ད་རང་ཞོགས་ཀའི་རྟ་དབང་དགོན་པའི་གཙུག་ལག་ཁང་ནང་ལ་སྐྱབས་མགོན་རིན་པོ་ཆེ་བརྟན་བཞུགས་གསོལ་འདེབས་གསོལ་ཚོགས་དང་། དེ་ནས་བརྟན་བཞུགས་ཞབས་བརྟན་དེ་གའི་གྲུབ་པའི་རྗེས་སུ་དེ་ནས་གོམ་བགྲོད་བྱས་ནས་ཨ་ནི་བོད་ཀྱི་ཁྲོམ་གཞུང་གི་དཀྱིལ་ལ་ཡ་ཕེབས། བོད་ཀྱི་སྐྱབས་མགོན་ཡིད་བཞིན་ནོར་བུ་སྔ་མོ་59་ལོ་བཞུགས་གདན་འཇགས་ས་གི་ དེང་སང་ད་ལྟ་ང་ཚོ་ས་གནས་རྫོང་དཔོན་བཞུགས་ས་གཟིམ་ཁང་དེ་ལ་ཡ་སྐྱབས་མགོན་རིན་པོ་ཆེས་ཕྱག་ཤིང་མང་པོ་བཙུགས་གནང་ཡོད་རེད། དེའི་སྐུའི་སྐུ་པར་རིན་པོ་ཆེ་གདན་ཞུས་བྱས་བརྟན་བཞུགས་གསོལ་འདེབས་ཕུལ་ཡ་དང་ཕྱག་ཤིང་དེ་ཚོ་ལ་མཇལ་དར་ཕུལ། དེ་ནས་ང་ཚོ་བཀའ་བློན་སྦུག་ཧོལ་ནང་ལ་ཕྱག་ཚོད་11་ནས་མཛད་སྒོ་དབུ་བཙུགས་བྱས་སྐྱབས་མགོན་ཡིད་བཞིན་ནོར་བུ་ལ་ཡ་ད་མི་ཡུལ་གྱི་ཨ་ནི་ཅིག་འགྲོ་བ་སེམས་ཅན་སྤྱི་དང་ལྷག་པར་ལྷ་སྡེ་མི་སྡེ་ཡོངས་སུ་རྫོགས་པའི་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ལ་ཡ་ང་ཚོ་བཀའ་དྲིན་རྗེས་དྲན་ཞུས་པ་དང་། ལྷག་པར་དུ་ཨ་ནི་རྒྱལ་བ་སྐུ་ཕྲེང་གོང་མ་དང་མ་འདྲ་བར་སྐུ་ངོ་113་འཚོ་བཞེས་ཀྱི་ཞལ་བཞེས་ཡོད་པ་ནང་བཞིན་འཚོ་བཞུགས་ཞུ་ཡ་རྗེས་དྲན་ཞུ་ཡ་དང་། རྒྱལ་བ་ཡིད་བཞིན་ནོར་བུ་གིས་སྤྱིར་འཛམ་གླིང་ཤར་འབྲུག་ཡུལ་ནུབ་གང་ས་གང་ལ་མཛད་པ་འཕྲིན་ལས་བསྐྱངས་གནང་བ་དེ་ལ་ཡ་ང་ཚོ་བཀའ་དྲིན་རྗེས་དྲན་ཞུ་ཡ་གི་མཛད་སྒོ་དངོས་གཞི་དེ་ང་ཚོ་དེ་རིང་བཀའ་བློན་སྦུག་ཧོལ་ནང་ལ་ཞུས་པ་ཡིན། ཨ་ནི་དེ་དང་འབྲེལ་བའི་དོན་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ང་ཚོ་མོན་ཡུལ་སྤྱི་ལ་ཡ་ཨ་ནི་གདན་ས་ཁག་གི་བཤད་གྲྭ་མཚོན་པའི་གི་སློབ་གཉེར་ཁང་ཚང་མ་ལོག་ལ་ཡ་མོན་པའི་སློབ་ཕྲུག་མང་པོ་ཅིག་ལ་བསླབ་པ་མཐར་སོན་པའི་གི་ཨ་ནི་བྱེད་ཡ་གི་སློབ་གཉེར་གོ་སྐབས་གནང་བ་དེ་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཐོག་ལ་ཡིན་ནའི་ང་ཚོ་གི་བཀའ་དྲིན་རྗེས་དྲན་ཞུ་ཡ་དེ་མཛད་སྒོ་དེ་ཆ་ཚང་གི་ཕྱག་ཚོད་2་པ་བར་དུ་ཆ་ཚང་ལེགས་གྲུབ་འགྲུབ་བྱུང་སོང་ཞུ་ཡ་ཡིན། ལགས་ལགས་སེ། ད་ལྟ་ཨ་ནི་ལྷན་རྒྱས་ཚོས་གོམ་བགྲོད་གནང་ཡ་འདིའི་ནང་ལ་གཙོ་ཆེ་བ་གོ་སྒྲིག་ཚོགས་ཆུང་འདི་ནང་ལ་སུ་སུ་ཡོད་རེད། ཨ་ནི་དེ་རིང་གོམ་བགྲོད་གནང་མཁན་ད་མི་མང་ལོས་སུ་གཏོགས། དཔེར་ན་དེ་རིང་འགྲོ་གི་ན་དེ་རིང་གཟའ་ད་མིག་དམར་རེད། མིག་དམར་ཉིན་མོ་འདི་དམིགས་བསལ་གྱི་ད་ཁ་སང་ནས་འགོ་འཛུགས་གནང་བྱས་ག་འདྲ་རེ་བྱུང་སོང་། ཁ་སང་ཆུ་དྭངས་མོ་ནས་བྱས་ནས་ད་ང་ཚོ་གི་ཐོག་མའི་འཆར་གཞི་ལ་ཡ་སྐྱབས་མགོན་ཡིད་བཞིན་ནོར་བུ་རྒྱ་གར་ས་ཐོག་ལ་ཕེབས་ནས་དགུང་ལོ་60་ཕེབས་པ་ཡིན་ཙང་ལོ་60་གི་མཚོན་དོན་ལ་ང་ཚོ་མི་སྣ་60་ཐམ་པ་དེ་དེ་གྲངས་ཚད་བཞག་དེའི་སྒང་ལ་ང་ཚོ་གི་ད་དེ་ཚོགས་ཆུང་གི་ལས་བྱེད་དང་དེ་བྱས་པའི་མི་100་ལྷག་ཙམ་ཅིག་གིས་ད་ཆུ་དྭངས་མོ་ནས་ཏེས་པུར་བར་དུ་རྒྱུན་མ་ཆད་པར་འགྲོ་ཡ། ལྷག་པར་དེ་རིང་ད་དེ་ནས་བར་དུ་གནང་དུས་ཙམ་པ་ལ་རྟ་དབང་དགོན་པའི་དགེ་འདུན་པ་ཕལ་ཆེར་ད་300་400་ཡས་མས་ཅིག་བཙུན་དགོན་ཁག་གི་བཙུན་མ་དེ་གའི་བྱང་ཡ་ཆོས་འཁོར་གླིང་གི་དགེ་འདུན་པ་ཨ་ནི་དེའི་ཉེ་འཁོར་གྱི་མི་མང་ལྷན་འཛོམས་བྱེད་དུས་ཕལ་ཆེར་མི་1500་ཡས་མས་ཅིག་གིས་གོམ་བགྲོད་བྱས་ནས་བཀའ་བློན་སྦུག་ཧོལ་བར་དུ་ཆ་ཚང་བྱས་མི་འདུ་འཛོམས་དེ་འདྲ་ཞིག་ཡོང་བསྡད་ཀྱི་འདུག་རྒྱུན་དུ་འཆར་གཞི་དེ་མི་100་སྐོར་གཅིག་ད་རྒྱུན་མ་ཆད་པར་ཏེས་པུར་བར་དུ་ཤར་རྒྱག་འགྲོ་ཡག་གི་ང་ཚོ་དེ་ཚོ་གི་དེ་ཡ་ཆ་ཚང་དེ་འདྲ་ཞིག་བསྒྲིགས་བཞག་ཡོད་རེད་ལ། ཨ་ལས་ལགས་ལགས་སེ། ཨ་ནི་ལྷན་རྒྱས་ཚོས་འདིའི་ནང་ལ་སྔོན་མ་གོང་ས་མཆོག་ཐོག་མ་59འི་ལོ་ལ་ཡ་འདུག་སེ་མོན་རྟ་དབང་ལ་ཞབས་སོར་འཁོད་གནང་དུས་ཙ་ནས་སྐབས་དེ་དུས་ད་མཇལ་མྱོང་མཁན་དེ་འདྲའི་ས་གནས་ལ་ད་ལྟ་འཚོ་བཞིན་ཡོད་པ་དེ་འདྲའི་ལས་འདུག་སེ་དམིགས་བསལ་གྱི་ཆེ་མཐོང་ཞུ་གི་ཡོད་གསུངས་ཤག་ད་མི་ག་ཚོད་ཙམ་ལྷག་འདུག་འོང་དེ་ད་ང་ཚོ་ཐོག་མ་ཡི་གེ་ཆུ་དྭངས་མོ་ལ་ཕེབས་དུས་ཙམ་པ་ལ་བོད་སྐད་ཆིབས་བསྒྱུར་ནང་དབུ་གུར་ནང་བཞུགས་དུས་ཡི་གེ་སྤང་ཆེན་ནང་གི་འབྲོག་པ་ཁོ་རང་ཚོ་ད་པཱ་ལགས་དེ་གཤེགས་ཤག་ཁོ་རང་བུ་དེ་སྐབས་དེ་དུས་ལོ་15་རེད་ཤག་ད་ད་ཆ་ལོ་82་ཡིན་ན་ཅི་རེད་ཤག་ཁོ་རང་གི་པཱ་ལགས་དང་ཁོ་རང་གཉིས་ཡར་བཅར་བྱས་ནས་གསོལ་མར་གཅིག་དང་ཆུ་ར་གཅིག་འདུག་སེ་ཡར་ཕུལ་ཤག་ཨ་ནི་དེ་ཚོ་ལ་ང་ཚོ་གི་སྐྱབས་མགོན་ཡིད་བཞིན་ནོར་བུའི་སྐུ་པར་རེ་རེ་དང་མཇལ་དར་རེ་རེ་ལེགས་སྐྱེས་ཕུལ་ཡ་དང་། དེ་ནས་འཇིགས་མེད་ཐང་ནང་ལ་ཁོ་ཚོ་མི་གཉིས་ཁ་ཤས་ཤིག་འདུག་དེ་ནས་མར་ཡོང་བྱས་ད་ལུམ་ལ་དེ་བ་ལ་ཁོ་ཚོ་རྒན་པ་འདྲ་པོ་གཅིག་དེ་གཉིས་དེ་མ་གཏོགས་ཞེ་དྲག་མི་འདུག་ད་རྟ་དབང་རང་ལ་ད་དུང་དངོས་སུ་དེ་ད་སྐབས་དེ་དུས་ཞབས་ཞུ་ཞུ་མཁན་གཅིག་དེ་ང་ཚོ་དེ་SIV་གི་སྦྱིན་བདག་ཟླ་བ་ལགས་ཟེར་མཁན་དེ་གིས་ཞབས་ཞུ་བྱས་ནས་ཀན་ཛ་མ་ནི་ནས་མར་བྱས་ནས་བོད་ཀྱི་འབུམ་སྡེ་ལ་བར་དུ་ཕེབས་ཤག་གཅིག་དེ་ཡང་དེ་རྒྱ་གར་གནད་ཡོད་དཔོན་པོ་གཅིག་གིས་ཞབས་ཞུ་བྱས་ནས་ཀན་ཛ་མ་ནི་ནས་བྱས་ནས་མ་གི་འབུམ་སྡེ་ལ་བར་དུ་ཕེབས་ཤག་གཅིག་དེ་ང་ཚོ་དེ་རྟ་དབང་ལ་ཡ་ད་ལྟ་སྒྲུབ་ཞག་གཉིས་གསུམ་བཞུགས་གདན་འཇགས་གནང་བ་རེད་པ། དེ་བཞུགས་གདན་འཇགས་དུས་ཞབས་ཞུ་ཞུས་ཏེ་སྒོ་ཁར་མེ་འདྲ་པོ་བཏང་ཡ་དེ་འདྲས་བྱས་ནས་ཁོང་ཚོ་ཞབས་ཞུ་ཞུ། ད་ང་ཚོ་རྟ་དབང་ནང་ལ་ཕལ་ཆེར་གཅིག་ལོ་93་རེད་ཤག་གཅིག་དེ་ལོ་86་རེད་ཤག་གཅིག་ལོ་82་རེད་ཤག་གཅིག་དེ་ལོ་87་ཡིན་ན་ཅིག་རེད་ཤག་དེ་འདྲས་ཅིག་གི་མི་སྣ་བཞི་འདུག་དེ་ཚོ་ལ་སྤྱི་ཡོངས་ཀྱི་མང་ཚོགས་ཀྱི་མདུན་ལ་ཡ་ཁོང་ཚོ་ལ་ལེགས་སྐྱེས་དེ་གའི་དེ་ཆ་ཚང་འདུག་སེ་ཕུལ་བ་ཡིན། ས་གནས་ལ་བཞུགས་མཁན་ས་གནས་མི་མང་དང་ད་ལྷན་རྒྱས་ཚོས་གསུངས་པ་ནང་བཞིན་ཆ་ཤས་ལེན་བྱས་ནས་དོ་སྣང་ཆེན་པོ་བྱེད་ཀྱི་ཡོད། ད་ག་ནང་བཞིན་རྒྱ་གར་གྱི་ཅིག་མི་རིགས་ཡིན་པའི་དཔོན་རིགས་ཚོས་འདིའི་ཐོག་ཐུགས་སྣང་ག་འདྲས་གནང་གི་འདུག་རྩ་བའི་ད་ཁ་སང་ཐོག་མའི་ཆ་ལ་ང་ཚོ་སྡེ་མི་གཞུང་ཞབས་རེད། ས་གནས་རྫོང་དཔོན་རེད། ང་རང་ཚོ་མི་མང་གི་དབུ་ཁྲིད་རྣམ་པ་ཚང་མ་ལོག་གི་དངོས་གནས་དྲང་གནས་མི་ལྷག་བསམ་རྣམ་དག་གི་ཐོག་ནས་རོགས་པ་གནང་ཡ་ལ་དཔེ་ཅིག་100%ཐམ་པ་ཁོ་རང་ཚོ་སེམས་ཤུགས་ཆེན་པོ་ཡོད་པ་ཅིག་ཡིན། ཡིན་ན་ཡང་ཉེ་ཆར་ད་ལྟ་ང་ཚོ་འདི་གོམ་བགྲོད་དབུ་བཙུགས་ཡག་གི་དུས་ཚོད་ཐག་ཉེ་པོ་སླེབས་དུས་རྒྱ་གར་ནང་སྲིད་དབུས་གཞུང་ནས་ཆབ་སྲིད་འདྲ་པོ་ག་རེ་ཅིག་གནད་འགག་ཡིན་ནའི་དེ་འདྲས་ཅིག་བཀག་འགོག་བྱས་ནས་ཁོ་ཚོ་གཞུང་ཞབས་ལས་བྱེད་གནས་རིམ་མཐོ་བ་དེ་གི་དང་དེ་འདྲའི་རིགས་དེ་ད་མང་པོ་ཅིག་དེ་ནང་མཉམ་ཞུགས་བྱེད་ཐུབ་ཀྱི་མི་འདུག་ཡིན་ན་ཡང་ང་ཚོ་འདིའི་གོམ་བགྲོད་འདི་གི་ཐོག་ལ་ཡང་མི་མངའ་སྡེའི་སྤྱི་ཁྱབ་བློན་ཆེན་རེད། ད་ག་ནང་བཞིན་ང་ཚོ་རྟ་དབང་གི་སྤྱི་འཐུས་ཚེ་རིང་བཀྲ་ཤིས་རེད། ཨ་ནི་རླུང་ལ་ལ་སྤྱི་འཐུས་རེད། ཆོས་རིག་གི་ཚོགས་གཙོ་རེད། ཁོང་ཚོ་ཚང་མ་ལོག་གི་མི་མཐུན་འགྱུར་རོགས་པ་ག་ཚད་འགྲོ་སོང་འགྲོ་དགོས་ཡ་དེ་ཚང་མ་ལོག་མོ་ཊ་རེད། དེ་ཚོ་གི་ཆ་རྐྱེན་ག་རེ་འགྲོ་སོང་འགྲོ་དགོས་ན་ཁོ་རང་ཚོ་གི་སྦྱིན་བདག་རང་གནང་བྱས། ད་རིང་ཆ་བཞག་པ་ཡིན་ན་ད་རྟ་དབང་མཁན་རིན་པོ་ཆེ་འདུག་སེ་མར་ཆིབས་བསྒྱུར་གནང་བ་རེད། ཁ་སང་ཆུ་དྭངས་མོ་ལ་ནི་གུ་རུ་རིན་པོ་ཆེ་དབུ་བཞུགས་གནང་བ་རེད། ཨ་ནི་རྩ་བའི་ང་ཚོ་ད་ལྟ་རྒྱ་གར་དབུས་གཞུང་གི་བོད་དོན་རྒྱབ་སྐྱོར་ཚོགས་པའི་ཀོར་གུ་རུབ་ཀྱི་ད་ལྟ་ཁྲི་མེད་སབ་རེད། ད་ག་ནང་བཞིན་མ་ཧཱ་རཱ་ཤི་ཊྲ་དང་ད་ག་ཝེསྟ་བེང་གལ་དང་དེ་ ཟེར་ནས་འདི་འདྲའི་ནས་ཕེབས་བཞག་པའི་ཁོང་ཚོ་རྒྱ་གར་མི་སྣ་གསུམ་བཞི་ལྔ་ཅིག་ཡོད། ཨ་ནི་ང་ཚོ་གཙོ་ཆེ་ཤོས་མི་མང་ཚོ་དད་པ་དམ་ཚིག་དེ་ཧ་ལས་པའི་ཡག་པོ་རེད་ཤག་ཧ་ལམ་ད་སྐྱབས་མགོན་རིན་པོ་ཆེ་དངོས་སུ་ཆིབས་བསྒྱུར་གནང་གི་ཡོད་པའི་བཟོ་འདྲ་ཞིག་ཁོ་རང་ཚོ་མའི་གྲ་སྒྲིག་དེ་ཞི་བ་ཧ་ལས་པ་ཡག་པོ་བྱས་ཤག་ལོ་ལགས་སེ། ད་ལྟ་ག་པར་ཕེབས་ཡོད། ད་ལྟ་ཁྱེད་རྣམ་ཚོ། ཨོ། ད་རིང་ང་ཚོ་ཆུ་ཚོད་2་པ་ལ་མཛད་སྒོ་དེ་བོད་ཀྱི་བཀའ་བློན་ཁང་ཧོལ་མཛད་སྒོ་ཆ་ཚང་གྲུབ། ཆུ་ཚོད་3་དང་ཕྱེད་ཀ་ལ་ང་ཚོ་སྐྱབས་མགོན་ཡིད་བཞིན་ནོར་བུ་སྐུ་པར་དེ་བོད་ཀྱི་ད་ལྟ་མཛད་སྒོ་ཚོགས་སར་མར་གདན་ཞུ་བྱས་ནས་ང་ཚོ་རྟ་དབང་ལ་དེ་རང་ལ་མར་གདན་འདྲེན་ཞུས། ཨ་ནི་ཕོ་བྲང་ནང་ལ་ཡང་སྐུ་པར་རིན་པོ་ཆེ་ཡར་བཞུགས་ནས་མ་གིར་ང་ཚོ་མཎྜལ་རྟེན་གསུམ་དང་བོད་སྐྱོང་ལྷ་སྲུང་འཕྲིན་བསྐུལ། ཨ་ནི་དེ་གའི་དེ་ཆ་ཚང་ལྷ་མོའི་འཕྲིན་བཅོལ་དེ་གའི་གསུང་། ད་ལྟ་ཆུ་ཚོད་4་པ་དང་སྐར་མ་15་ཡོལ་བའི་ཆེད་ལ་ཆ་ཚང་གྲུབ་པ་བྱས་པ་ཡིན། ད་སང་ཉིན་མར་ཏེས་པུར་ཕེབས་མཁན་དང་ང་ཚོ་དམིགས་བསལ་གྱི་མ་ནི་ཡར་ཕེབས་པའི་སྐུ་མགྲོན་དང་ཚང་མ་ལ་མཉམ་དུ་ང་ཚོ་གཅིག་འཛོམས་བྱས་མཛད་སྒོ་བསྡུས་བསྡུས་བྱས་དེ་འདྲ་བྱས་བྱས་ཞུས། ལོ་ལགས་སེ། ད་ང་ཚོས་གོང་དུ་བཅར་འདྲི་ཞུ་ས་འདི་ནི་བསྟན་དོན་རིག་གཞུང་གཅེས་སྐྱོང་ལྷན་ཚོགས་ཀྱི་འགན་འཛིན་སྐུ་ཞབས་ངག་དབང་ནོར་བུ་ལགས་རེད། དུས་ཚོད་གནང་བར་བཀའ་དྲིན་ཆེ་ཞུ་གི་ཡིན། ལོ་ལོ་ཐུགས་རྗེ་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་ཡིན། དར་རྩེ་མདོ་རྫོང་ཁོངས་མི་ཉག་ལྷ་ཁང་ནས་བལ་ཡུལ་ཕྱོགས་སུ་གནས་སྐོར་དུ་འགྲོ་མཁན་བོད་མི་རྣམས་ཕྱི་སྐྱོད་ལག་འཁྱེར་བསྡུ་བ་དང་བསམ་བློའི་སློབ་གསོ་སྤེལ་ཆེད་བཀག་ཉར་བྱས་ཡོད་པའི་སྐོར་ལ་གནས་ཚུལ་ཐོན་པ་རྣམས་བསོད་ནམས་དབྱངས་མཚོ་ལགས་ནས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། བོད་ཁམས་ཕྱོགས་དར་རྩེ་མདོ་རྫོང་ཁོངས་ལྷ་ཁང་ཡུལ་ཚོ་རུ་རྒྱ་ནག་གཞུང་གིས་བལ་ཡུལ་སོགས་ནང་པའི་གནས་སར་གནས་སྐོར་དུ་བསྐྱོད་མཁན་བོད་མི་རྣམས་ཀྱི་ཕྱི་སྐྱོད་ལག་འཁྱེར་འཕྲོག་པ་དང་། བསམ་བློའི་སློབ་གསོ་ཟེར་བ་སྤེལ་ཆེད་བཀག་ཉར་འོག་བཞག་ཡོད་འདུག་རྒྱ་གར་ནས་འདོན་སྤེལ་བྱས་པའི་བོད་ཀྱི་བང་ཆེན་གསར་ཁང་གིས་གནས་ཚུལ་དེ་ཐོག་མར་སྤེལ་ཡོད་པ་དང་། གནས་ཚུལ་བྱུང་རིམ་ལ་གཞིགས་ན། ཕྱི་ཟླ་3་པའི་ཚེས་17་ཉིན་མི་ཉག་ལྷ་ཁང་དུ་རྒྱ་ནག་གཞུང་གིས་དེ་ཁུལ་གྱི་བོད་ཀྱི་དགོན་པ་ཁག་གི་དགོན་བདག་རྣམས་བསྐོངས་ཏེ་ཚོགས་འདུ་ཞིག་ཚོགས་ཡོད་པ་རེད། དེའི་རྗེས་སུ་ལྷ་ཁང་ཡུལ་ཚོའི་ནང་གི་བོད་མི་རྣམས་ཀྱི་ཕྱི་སྐྱོད་ལག་འཁྱེར་ཡར་བསྡུ་བ་དང་། བལ་ཡུལ་སོགས་ནང་པའི་གནས་ཆེན་དུ་འགྲོ་མཁན་རྣམས་ལ་སློབ་གསོ་གཏོང་དགོས་ཞེས་པའི་འགྲེལ་བཤད་འོག་བཀག་ཉར་བྱས་ཡོད་པ་རེད། བོད་ཀྱི་བང་ཆེན་གྱིས་གནས་ཚུལ་སྤེལ་བར་ལྟར་ན། གནས་སྐོར་བ་བཀག་ཉར་དང་ཕྱི་སྐྱོད་ལག་འཁྱེར་འཕྲོག་རྒྱུ་དེ་དར་རྩེ་མདོ་རྫོང་ཁོངས་ཡོངས་ལ་སྲིད་ཇུས་ལག་བསྟར་བྱས་ཡོད་ལ། བཀག་ཉར་འོག་ཚུད་མཁན་བོད་མི་60་ཙམ་བྱུང་ཡོད་འདུག་ད་དུང་གནས་ཚུལ་གཞན་ཞིག་ནི། བོད་ཤར་ཕྱོགས་དེ་ཁུལ་ནས་ལྷ་སར་རྐང་ཐང་དུ་གནས་སྐོར་དུ་བསྐྱོད་མཁན་བོད་མི་རྣམས་བཀག་འགོག་བྱེད་ཀྱི་ཡོད་པ་མ་ཟད། ཉིན་རེར་རྒྱ་སྒོར་3000་རེ་ཉེས་ཆད་གཏོང་དགོས་ཟེར་བ་དང་། བོད་ཕྱི་ཕྱོགས་སུ་གནས་སྐོར་ལ་འགྲོ་མཁན་ཚོས་ཉེས་པ་ཚབས་ཆེན་བསགས་ཡོད་པར་གཞུང་གིས་བརྩིས་ཏེ། བཙོན་འཇུག་བྱེད་སྲིད་པའི་འཇིགས་སྐུལ་དང་སྡིགས་སྐུལ་ཡང་བྱས་ཡོད་འདུག 2017་ལོའི་ཟླ་བ་དང་པོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་དུས་འཁོར་དབང་ཆེན་གནང་སྐབས། བོད་ནས་ཆོས་ཞུ་བ་བཀག་ཉར་དང་ཕྱི་སྐྱོད་ལག་འཁྱེར་ཕྱིར་བསྡུ་བྱས་ཡོད་པ་ནི་ཡོངས་གྲགས་ཆེ་བའི་གནས་ཚུལ་ཞིག་ཏུ་གྱུར་ཡོད་པ་རེད། དུས་འཁོར་དབང་ཆེན་གྱི་དུས་སྐབས་སུ་དར་རྩེ་མདོའི་ལྷ་ཁང་ཡུལ་ཚོའི་ཁོངས་སུ་དམ་དྲག་ཆེད་བཀག་ཉར་བྱས་ཡོད་ཀྱང་ཉེས་རྡུང་ཕོག་མེད་པ་རེད། ཟླ་བ་3་པའི་ནང་བཀག་ཉར་འོག་ཚུད་མཁན་རྣམས་ལ་ཉེས་རྡུང་ཕོག་ཡོད་པའི་གནས་ཚུལ་ཐོན་འདུག་རང་བྱུང་གཏེར་ཁ་དང་འབྲེལ་བའི་མི་ཉག་ལྷ་ཁང་གི་གནས་ཚུལ་ཞིག་ཀྱང་བོད་ཀྱི་བང་ཆེན་གྱིས་གནས་ཚུལ་སྤེལ་འདུག་པས། ལྷ་ཁང་ནས་རྒྱང་ཐག་སྤྱི་ལེ་20་མཚམས་སུ་ཡོད་པ་རྫ་མོ་འགག་ཕྲེང་ཞེས་པའི་ས་ཆ་དེར། རྡོའི་ཐོན་ཁུངས་ཡག་པོ་ཡོད་པ་དེ་རྒྱ་ནག་གཞུང་གིས་དབོར་འདྲེན་བྱེད་བཞིན་ཡོད་པ་དང་། ཉེ་ཁུལ་ས་གནས་བོད་མི་ཚོས་རྡོ་དབོར་ཏེ་ཁང་པ་གསར་རྒྱག་གིས་བེད་སྤྱོད་གཏོང་གི་ཡོད་པ་དང་། ས་གནས་སུ་རྡོའི་ཐོག་ལ་ལྷ་སྐུ་བཞེངས་རྒྱུ་མི་ཆོག་པ་ཡིན་པའི་བཀའ་རྒྱ་བཏང་ཡོད་ཚོད་འདུག་སྤྱིར་མི་ཉག་ལྷ་ཁང་དུ་ལོ་ངོ་གཉིས་ཙམ་གྱི་སྔོན་ལ་ཁོར་ཡུག་གཏོར་བཤིག་དང་འབྲེལ་བའི་གནས་ཚུལ་ཆེན་པོ་ཞིག་ཐོན་ཡོད་པས། 2016་ལོའི་ཟླ་བ་7་པར་ས་གནས་སུ་གཏེར་ཁ་སྔོག་པའི་ཤུལ་དུ་ལྷག་པའི་རྫས་རྣམས་ཆུའི་ནང་རྒྱུགས་ཏེ་ཉ་མང་པོ་ཤི་བ་དང་། ས་གནས་ཀྱི་མི་དང་སྒོ་ཕྱུགས་ལ་ཡང་དཀའ་ངལ་འཕྲད་པའི་རྐྱེན་གྱིས། ས་གནས་བོད་མི་ཚོས་ཞི་བའི་འདུ་འཛོམས་བྱས་ཏེ་དཀའ་ངལ་གསལ་པོ་བཟོས་ཡོད་ལ། རང་ནུས་གང་ཡོད་ཀྱིས་ཁོར་ཡུག་གཙང་བཟོ་བྱས་ཡོད་ཀྱང་། ས་གནས་རྒྱ་ནག་གཞུང་གིས་དྲག་ཆས་སྤྲས་པའི་དམག་མི་བཏང་སྟེ་བོད་མིའི་ཁོར་ཡུག་སྲུང་སྐྱོབ་ལས་དོན་ལ་བཀག་སྡོམ་བྱས་ཡོད་པ་རེད། 2014་ལོ་ནས་བཟུང་ས་གནས་དེར་གཏེར་ཁ་སྔོག་འདོན་བྱེད་འགོ་བརྩམས་ཡོད་པ་དང་། གཏེར་ཁ་སྔོག་སའི་ས་ཆ་ནི་དཀར་མཛེས་བོད་རིགས་རང་སྐྱོང་ཁུལ་དར་མདོ་རྫོང་ལྷ་ཁང་ཡུལ་ཤོག་གར་རྒྱ་ཟེར་བའི་ས་ཆ་དེ་ཡིན་ཞིང་། རྒྱ་ནག་གིས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་གཏེར་རྫས་ཐོན་ཁུངས་བཅའ་ཁྲིམས་ཀྱི་དོན་ཚན་32་པར། གཏེར་རྫས་ཐོན་ཁུངས་སྔོག་འདོན་སྐབས་ངེས་པར་དུ་འབྲེལ་ཡོད་ཁོར་ཡུག་སྲུང་སྐྱོབ་ཀྱི་ཁྲིམས་ལུགས་བརྩི་སྲུང་ཐོག་ཁོར་ཡུག་འབག་བཙོག་སྔོན་འགོག་བྱ་དགོས་ཞེས་བརྗོད་ཡོད་པ་དང་། ཀྲུང་ཧྭ་སྤྱི་མཐུན་རྒྱལ་ཁབ་ཀྱི་ཁོར་ཡུག་སྲུང་སྐྱོབ་བཅའ་ཁྲིམས་ཀྱི་དོན་ཚན་5་པའི་ནང་། སྡེ་ཁག་དང་མི་སྒེར་ཚང་མར་ཁོར་ཡུག་སྲུང་སྐྱོབ་ཀྱི་འགན་ཡོད། དོན་ཚན་53་པར་སྤྱི་དམངས་དང་ཁྲིམས་འགལ་མི་སྣ། གཞན་པའི་སྡེ་ཁག་བཅས་ནས་ཁྲིམས་ལྟར་ཁོར་ཡུག་དང་འབྲེལ་བའི་གནས་ཚུལ་ཤེས་རྟོགས་དང་ཁོར་ཡུག་སྲུང་སྐྱོབ་ཐད་མཉམ་ཞུགས་དང་ལྟ་སྐུལ་ཐོབ་ཐང་ཡོད་ཅེས་འཁོད་ཡོད་པ་རེད། གཏེར་ཁ་སྔོག་འདོན་ཚན་པས་ཁོར་ཡུག་སྲུང་སྐྱོབ་སྣང་མེད་ཀྱིས་རྒྱུག་ཆུ་འབག་བཙོག་བཟོས་ཏེ། ས་གནས་མང་ཚོགས་དང་སྲོག་ཆགས་ཀྱི་ཚེ་སྲོག་ལ་གནོད་སྐྱོན་བཟོས་པ་དེར། བོད་མི་ཚོས་ཁོར་ཡུག་སྲུང་སྐྱོབ་ཆེད་ཞི་བའི་འདུ་འཛོམས་ངོ་རྒོལ་གནང་བ་དེ་ནི། ཁྲིམས་མཐུན་ཆགས་ཡོད་པ་མ་ཟད། བོད་མི་ཚོས་དུག་ཆུས་བསད་པའི་ཉ་རོ་རྣམས་གཙང་བཟོ་དང་། ཤི་མེད་པའི་ཉ་རྣམས་རྒྱུག་ཆུ་གཞན་པར་བསྐྱལ་ཡོད་པ་རེད། འོན་ཀྱང་དེའི་སྐོར་དུག་རྫས་སོགས་ཞིབ་ཕྲའི་གནས་ཚུལ་ཤེས་རྟོགས་བྱུང་ཐུབ་མེད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་ཡིན། ད་ལྟའི་མཚམས་འདིར་ཚེ་རིང་སྐྱིད་ལགས་ནས་ཨེ་ཤི་ཡ་མངའ་ཁུལ་གྱི་གསར་འགྱུར་གལ་ཆེ་ཁག་ཅིག་སྙན་སྒྲོན་ཞུ་གནང་གི་རེད། དེ་རིང་གཟའ་མིག་དམར་གྱི་ཉིན་ལ་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་མཇུག་སྒྲིལ་བ་གི་ཉིན་མོ་ཡིན་པ་དང་། མཇུག་བསྡོམས་ཀྱི་གཏམ་བཤད་སྟེང་དུ་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་མི་རིགས་ཀྱི་རིང་ལུགས་ཀྱི་རྣམ་པ་འབུར་དུ་ཐོན་པ་གི་གཏམ་བཤད་ཅིག་བྱས་འདུག་རྒྱ་ནག་གི་ས་གནས་གང་ས་ནས་ཕེབས་པའི་མི་དམངས་འཐུས་མི་ཟེར་བ་3000་འཛོམས་ས་ལ། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་རྒྱ་ནག་ནི་རྒྱལ་ཁ་ལ་སྐྱོད་བཞིན་པའི་རྒྱལ་ཁབ་ཅིག་ཡིན་ཞེས་བརྗོད་འདུག་ཡང་རྒྱ་ནག་གི་རྒྱལ་ས་པེ་ཅིང་ལ་ཕྱི་ལོ་2018་ལོ་གི་ཆབ་སྲིད་གྲོས་ཚོགས་དང་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ལོ་འཁོར་ཚོགས་འདུ་འཚོགས་ཏེ། སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་ལ་མཐའ་གཅིག་ཏུ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཡོང་རྒྱུ་ཐུན་མོང་གི་རེ་བ་ཡིན། སུ་གཅིག་གིས་རྒྱ་ནག་ཁ་བྲལ་གཏོང་རྒྱུའི་འབད་བརྩོན་བྱས་ན་ཕམ་ཉེས་འགྲོ་རྒྱུ་ཉག་གཅིག་ཡིན། རྒྱལ་ཁབ་ཁ་བྲལ་གྱི་གཡོ་ཐབས་ཡོད་དོ་ཅོག་ལ་གྲུབ་འབྲས་ཐོན་མྱོང་མེད། རྒྱ་ནག་མི་དམངས་དང་ལོ་རྒྱུས་ཀྱི་ཁ་བྲལ་རིང་ལུགས་པ་རྣམས། དུས་ནམ་ཡང་གུ་ཡངས་གཏོང་མི་སྲིད་ཅེས་ནན་བརྗོད་བྱས་ཏེ། དབྱེ་ཞིབ་པ་ཚོས་བརྗོད་པ་ཡིན་ན། ཞི་ཅིན་ཕིང་གི་གཏམ་བཤད་འདི་ཐའེ་ཝན་དང་ཤིན་ཅང་བོད་སོགས་ལ་དམིགས་པ་ཡིན་པ་འགྲེལ་བརྗོད་བྱས་འདུག་ཡང་ཞི་ཅིན་ཕིང་གིས་སྤྱི་ཚོགས་རིང་ལུགས་ཀྱི་རྒྱ་ནག་སྐྱོབ་ཐུབ་པ་ནི། ལོ་རྒྱུས་ཀྱི་བདེན་དཔང་བྱས་ཟིན་ན་ཡང་། ད་དུང་ཡང་མུ་མཐུད་ནས་བདེན་དཔང་བྱེད་ངེས་པ་རེད་འདུག་སྤྱི་ཚོགས་རིང་ལུགས་ཀྱི་ཁྱད་ཆོས་ལྡན་པའི་ཡར་རྒྱས་དང་རྒྱུན་འཁྱོངས་བྱས་པ་ཡིས་གཞི་ནས་རྒྱ་ནག་གི་རླབས་ཆེན་གྱི་མི་རིགས་ཤིག་གི་རྣམ་པ་མངོན་ཐུབ་པ་རེད་ཅེས་ཞི་ཅིན་ཕིང་གིས་བརྗོད་འདུག་པ་མ་ཟད། ཐའེ་ཝན་དེ་རྒྱ་ནག་དང་ཁ་བྲལ་ཐབས་མེད་པ་གི་ཅིག་ཡིན་པ་ཡང་བསྐྱར་དུ་ནན་བརྗོད་བྱས་འདུག་ཚོགས་ཆེན་འདིའི་སྐབས་སུ་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱིས་རྩ་ཁྲིམས་བཅོས་བསྒྱུར་ལ་གྲོས་མཐུན་བཞག་སྟེ། རྒྱལ་ཁབ་ཀྱི་སྲིད་འཛིན་དང་སྲིད་བློན་གྱི་དབང་འཛིན་དུས་ཡུན་གྱི་ཚད་བཀག་ལ་འགྱུར་བ་བཏང་སྟེ། སྲིད་འཛིན་དང་སྲིད་བློན་གཞོན་པའི་དབང་ཚད་དུས་ཡུན་ངེས་མེད་དུ་བཏང་བ་ཐག་གཅོད་བྱས་འདུག། ད་ལྟ་གསན་བཞིན་པའི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་རྟེན་གཞི་བྱས་པ་Voice of America རྒྱང་སྲིང་རླུང་འཕྲིན་ཁང་ནས་སྙན་སྒྲོན་ཞུ་གི་ཡོད། བོད་ནང་དམ་དྲག་ཤིན་ཏུ་ཆེ་བའི་ས་ཁུལ་ཁམས་འབྲི་རུ་རྫོང་དུ་རྒྱ་ནག་གཞུང་གིས་གཏེར་ཁ་སྔོག་འདོན་གྱི་ལས་གཞི་ཞིག་འགོ་འཛུགས་རྒྱུའི་གྲ་སྒྲིག་བྱེད་བཞིན་ཡོད་པ་དང་། ལས་གཞི་དེར་མོས་མཐུན་མི་བྱ་མཁན་ས་གནས་གྲོང་ཚོའི་འགོ་ཁྲིད་སྐུ་ཞབས་ཀརྨ་ལགས་འཛིན་བཟུང་དོ་དམ་བྱས་ནས་ད་ལྟ་གང་དུ་ཡོད་མེད་ཤེས་རྟོགས་མེད་པར་གྱུར་ཡོད་པ་སོགས་ཀྱི་སྐོར་ཡེ་ཤེས་རྡོ་རྗེ་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་དེ་གསན་རོགས་གནང་། ཁམས་འབྲི་རུ་རྫོང་དུ་རྒྱ་ནག་གིས་གཏེར་ཁ་སྔོག་འདོན་བྱེད་པའི་ལས་གཞི་ལ་མོས་མཐུན་མི་བྱེད་མཁན་གྱི་གྲོང་ཚོ་ཡི་འགོ་ཁྲིད་ཅིག་འཛིན་བཟུང་བྱས་ཡོད་པའི་གནས་ཚུལ་ཐོན་འདུག་དེར་ནོར་ཝེ་རླུང་འཕྲིན་ཁང་དང་བོད་ཀྱི་དུས་བབ་སོགས་ཀྱིས་གནས་ཚུལ་སྤེལ་དོན་ལྟར་ན། འབྲི་རུ་རྫོང་ཤག་ཆུ་གྲོང་རྡལ་དམར་སྐོར་གྲོང་ཚོ་ཟེར་བ་དང་ཐག་ཉེ་སར་ཡོད་པའི་གནས་རི་གསེར་བྲག་རྫ་རྒན་ཞེས་པ་དེར་རྒྱ་ནག་གིས་གཏེར་ཁ་སྔོག་འདོན་བྱེད་རྒྱུའི་འཆར་གཞི་བཞག་ནས་ས་གནས་ཀྱི་མི་མང་གིས་དེར་མོས་མཐུན་གྱི་ས་ཡིག་རྒྱག་དགོས་པའི་དགོས་འདུན་བཏོན་ཡོད་པ། གྲོང་ཚོ་ཡི་འགོ་ཁྲིད་ཀརྨ་ལགས་ཀྱིས་མོས་མཐུན་མ་མཛད་པར་བརྟེན་ནས་ཁོང་འཛིན་བཟུང་བྱས་པ་ཞིག་ཡིན་པ་རེད། དེ་ཡང་ས་གནས་དེར་གཏེར་ཁ་སྔོག་འདོན་བྱེད་རྒྱུའི་འཆར་གཞིའི་ཆེད་དུ་སྤྱི་ལོ་2017་ལོའི་ལོ་མཇུག་ཙམ་དུ་ལམ་གསར་པ་བཟོ་རྒྱུ་འགོ་བཙུགས་ཡོད་པ་དང་། སྐབས་དེ་དུས་ས་གནས་ཀྱི་མི་མང་གིས་གཏེར་ཁ་སྔོག་རྒྱུ་ལ་མོས་མཐུན་བྱེད་དགོས་པའི་བཀའ་རྒྱ་བཏང་ཡོད་འདུག་གོང་ཞུས་གསར་འགྱུར་ཁག་ལ་འབྲེལ་ཡོད་མི་སྣ་ཡིས་འགྲེལ་བརྗོད་བྱས་པ་ལྟར་ན། གྲོང་དཔོན་ཀརྨ་ལགས་དེ་དུས་འཛིན་བཟུང་བྱས་ནས་བཟུང་སྟེ་ད་ལྟ་གང་དུ་ཡོད་པ་ཤེས་རྟོགས་ཡོང་གི་མེད་པ་རེད། སྤྱིར་ནག་ཆུ་ས་ཁུལ་གྱི་ཤར་ཕྱོགས་རྫོང་གསུམ་ཟེར་བའི་ས་ཁུལ་དེ་ཕྱི་ལོ་2008་ལོའི་ས་བྱི་ཞི་རྒོལ་ཆེན་མོ་བྱུང་བའི་རྗེས་ནས་བཟུང་སྟེ་ཕྱི་ནང་གི་འབྲེལ་ལམ་ཚང་མ་བཀག་འགོག་བྱས་ཡོད་པ་དང་། ལྷག་པར་དུ་སྤྱི་ལོ་2013་ལོར་ད་ལྟའི་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་ཝུ་དབྱིང་ཅེས་འབྲི་རུ་རྫོང་དུ་དྲག་རྒོལ་བྱེད་པར་བསྐྱོད་པའི་རྗེས་སུ་བཟུང་སྟེ། ཕྱི་ལོགས་སུ་འབྲེལ་ལམ་བྱེད་སའི་བརྒྱུད་ལམ་ཚང་མ་བཀག་འགོག་བྱས་ཡོད་པ་བཙན་བྱོལ་ནང་ཡོད་པའི་འབྲེལ་ཡོད་བོད་མི་རྣམས་ཀྱིས་བརྗོད་བཞིན་པ་ཞིག་རེད་འདུག་ལ། གནད་དོན་དེའི་འོག་ནས་ཁོང་ཚོས་རང་གི་ནང་མི་དང་འབྲེལ་བ་བྱེད་སའི་གོ་སྐབས་ཀྱང་མེད་པར་གྱུར་ཡོད་པ་རེད་འདུག་ཐེངས་འདིའི་གསར་འགྱུར་ཁག་ནང་གནས་ཚུལ་སྤེལ་དོན་ལྟར་ན། སྤྱི་ལོ་2018་ལོའི་སྤྱི་ཟླ་3་པ་ཡི་ཚེས་5་ཉིན་གཏེར་ཁ་སྔོག་འདོན་བྱེད་ཆེད་རི་ཐང་དུ་དར་དམར་མང་པོ་བཙུགས་ནས་རྒྱ་གར་རྒྱག་རྒྱུའི་གྲ་སྒྲིག་བྱས་ཡོད་པ་རེད། ཡང་ནོར་ཝེ་རླུང་འཕྲིན་ཁང་ལ་ས་གནས་ཀྱི་འབྲེལ་ཡོད་མི་སྣ་ཞིག་གིས་སྐད་ཆ་བཤད་སྐབས་འགྲེལ་བརྗོད་འདི་འདྲ་ཞིག་བྱས་འདུག། 2017་གྱི་ལོ་སྨད་ཙམ་ནས་ནི་གཏེར་འདོན་འགྲོ་གྱི་ཡ་གི་ནས་ལམ་ཁ་བཟོ་སོང་ལ། དང་པོ་ལམ་ཁ་དེ་ཆ་ཚང་བཟོ། ལམ་ཁ་བཟོ་ཡོང་སྐབས་ལ་མི་རེ་རེ་བཞིན་དུ་དང་པོ་སྐད་བཏང་ཡོང་ནས་ནི་ས་ཡིག་རྒྱབ་ཤོག་ཟེར་དུས་རྙོག་དྲ་ཞིག་མེད་ལ། གལ་ཏེ་རྙོག་དྲ་ཞིག་ཡོང་ན་ནི་ཁྱེད་རང་ཚོ་འགྲོ་ས་སྐྱེལ་མ་གཏོགས་ཡོད་མ་རེད། སྐད་ཆ་དེ་འདྲ་ཡིན་སོང་ལ། དེ་ནས་ལམ་ཁ་དེ་ཆ་ཚང་ཡ་གི་བྲག་ཡོད་ས་ཀྱི་བར་དུ་བཟོ་ནས། དེའི་བར་དུ་དེ་ནས་ལ་ཁོ་ཚོ་ག་རེ་འདྲ་བ་ཡིན་ན་དེ་ནས་ཚང་མ་ལོག་སོང་ལ། 2017་ལོ་སྨད་ཙམ་ ད་ལྟ་18་མ་ཚད་པའི་བར་དུ་དེ་ནང་ལ་ཚང་མ་སྟོང་པ་སྟོང་རྐྱང་དང་འཇམ་ཐིང་ངེ་འདྲ་ཕར་ཅིག་གི་སྐྱེ་ཁམས་མེད་ཅོག་འདྲ་ཅིག་འཇམ་ཐིང་ཐིང་འདྲ་ཆགས་སོང་ལ། མི་དེ་ཚོ་སྐད་ཆ་འདྲ་ཅིག་མང་པོ་བྱུང་ཟེར། ཁ་ཤས་ད་ག་འདྲ་ཡིན་ན་ད་དེ་མ་ཁོ་ནས་བྱ་ཡ་ཡིན་ན་ད་ག་འདྲ་ཡིན་ན་དྲན་དེ་འདྲས་དེ་ཡིན་ཟེར། དེ་བར་དུ་ལ་ཡང་བསྐྱར་ཁ་སང་2018་ཚེས་ནས་བཟུང་ཡང་བསྐྱར་ཚུར་ཅིག་སླེབས་ནས། ཁོང་གིས་མུ་མཐུད་ནས་བརྗོད་པ་ལྟར་ན། གྲོང་ཚོའི་འགོ་ཁྲིད་ཀརྨ་ལགས་ཀྱིས་ཁོང་ལ་འབྲི་རུ་རྫོང་ཁོངས་ཀྱི་ས་ཆའི་གཏེར་ཁ་སྔོག་རྒྱུ་ལ་མོས་མཐུན་བྱེད་པའི་དབང་ཆ་མེད་ཅེས་བརྗོད་ནས་མོས་མཐུན་མ་མཛད་པ་ཡིན་པ་རེད། ཚོ་གི་ནང་ལ་གྲོང་ཚོ་གི་དཔོན་པོ་ཀརྨ་ལགས་ཡིན་གྱི་འདུག་ཀརྨ་ལགས་ཡིན་དུས་ཁོ་ཚོ་ང་ཚོ་གི་གནས་རི་འདི་བཀོག་གི་ཡོད་ན་ངས་མོས་མཐུན་བྱེད་ཐུབ་ཀྱི་མ་རེད་ཟེར་ནས། ང་ཚོ་གི་ནང་ལ་ནག་ཤོད་འབྲི་རུ་གི་ནང་ལ་མི་ཆེ་ཤོས་ཀྱི་ད་བསྟན་འཛིན་ལགས་ཡིན་གྱི་ཡོད། བསྟན་འཛིན་ཟེར་གྱི་སྔོན་མ་རང་སྐྱོང་གི་འགོ་ཁྲིད་བསྟན་འཛིན་དང་ར་དྷི་ཟེར་གྱི་ཡོད་འདུག་ར་དྷི་ཟེར་གྱི་ཁོ་གཉིས་ཀྱིས་མོས་མཐུན་གྱི་ས་ཡིག་གི་འདུག་ན་ནི་ང་ཚོ་ས་ཡིག་ཀྱང་ཡིན་ལས་སླ་བ་རེད། ཁོ་རང་གཉིས་ཀྱི་འབྲི་རུ་གི་མི་ཆེ་ཤོས་རེད། ཁོ་གཉིས་ཀྱི་མིང་ཐག་མི་འདུག་ན་ནི་ང་ཚོ་ས་ཡིག་རྒྱག་གི་མིན་ཟེར་སྐད་ཆ་དེ་འདྲ་བཤད་རེད། དེའི་རྗེས་ལ་ཀརྨ་ཟེར་ཡ་དེ་འགྱུར་སོང་འདུག་ལ། ད་ལྟ་གར་སོང་ཧ་གོ་གི་ཡོད་མ་རེད། ཕྱི་ལོ་2013་ལོར་སྐབས་དེའི་བོད་རང་སྐྱོང་ལྗོངས་ཀྱི་དྲུང་ཆེ་གཞོན་པ་ཝུའུ་དབྱིང་ཅེ་ཡིས་འབྲི་རུ་རྫོང་དུ་སྐོར་སྐྱོད་བྱེད་པའི་སྐབས་སུ། རྒྱ་ནག་གི་དྲག་པོའི་དམག་དཔུང་ལ་འབྲི་རུ་རྫོང་དུ་ལས་འགུལ་སྤེལ་དགོས་པར་ཐད་ཀར་བཀའ་རྒྱ་བཏང་པ་སོགས་བྱས་ཏེ། ས་གནས་དེ་བོད་རང་སྐྱོང་ལྗོངས་ནང་ལ་ཆེས་དམ་དྲག་ཆེ་བའི་ས་ཁུལ་ཞིག་ཏུ་གནས་ཡོད་པ་རེད། གནས་རི་གསེར་ཁྲི་རྫ་རྒན་ཟེར་བ་དེ་ནག་ཤོད་འབྲི་རུའི་རྫོང་ཚོགས་ཀྱི་གནས་རི་རྩ་ཆེན་ཞིག་ཡིན་པ་དང་། འབྲོང་ངུར་ཆོས་རྗེ་ཡི་གསང་བ་གསུམ་གྱི་གནས་མཆོག་ཏུ་གྲགས་པའི་གནས་གསུམ་གྱི་ཡ་གྱལ་ཞིག་ཡིན་ཅིང་། གནས་རི་དེ་ལ་བན་བོན་གཉིས་ཀྱི་ཆོས་ལུགས་དང་འབྲེལ་བའི་ལོ་རྒྱུས་མང་པོའི་གནའ་ཤུལ་དང་། རང་བྱུང་ཁམས་ཀྱི་བཀོད་པ་ལེགས་པོ། རྩ་ཆེའི་རི་དྭགས་མང་པོ་གནས་སྡོད་བྱེད་པ་སོགས་ཀྱི་གནས་ཆེན་ཞིག་ཡིན་པ་འགྲེལ་བརྗོད་བྱས་འདུག་ས་གནས་ཀྱི་བོད་མི་རྣམས་ཀྱིས་གཏེར་ཁ་དེ་སྔོག་པ་ཡིན་ན། གཅིག་ནས་རི་དྭགས་རྣམས་གནས་ཡུལ་མེད་པ་བཟོ་རྒྱུ་དང་། གཉིས་ནས་བྲག་དཀར་གྱི་རྫ་རི་ཉིལ་རྒྱུའི་ཉེན་ཁ་ཆེ་བ་དང་། གལ་ཏེ་རི་དེ་ཉིལ་བ་ཡིན་ན། ཆུ་འགག་ནས་ས་ཁུལ་དེ་ཆུ་ཡི་ཉེན་ཁ་ཆེན་པོ་བཟོ་རྒྱུ་ཡིན་པ་སོགས་ཕྱོགས་མང་པོ་ཞིག་ནས་ས་གནས་ཀྱི་མི་མང་གིས་བློ་འཚབ་བྱེད་གཞི་ཞིག་ཆགས་ཡོད་པ་གོང་ཞུས་གསར་འགྱུར་ཁག་གིས་འགྲེལ་བརྗོད་བྱས་འདུག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America་རྒྱང་སྲིང་རླུང་འཕྲིན་ཁང་ཡིན། དེ་རིང་བཙན་བྱོལ་བོད་མིའི་སྤྱི་འཐུས་ལྷན་ཚོགས་ནང་བཀའ་ཤག་ལྷན་ཁང་གིས་བོད་མི་ཚོའི་WeChat་ཟེར་བ་སྐད་འཕྲིན་དྲ་ལམ་དེ་ཡིས་བོད་མིའི་སྤྱི་ཚོགས་ནང་ཤུགས་རྐྱེན་ངན་པ་ཞིག་ཡོང་གི་ཡོད་པ་སོང་ཙང་། བོད་མི་ཚོས་སྐད་འཕྲིན་དྲ་བ་དེ་བེད་སྤྱོད་མི་རུང་བའི་འབོད་སྐུལ་ཞིག་གནང་ཡོད་པ་དང་། དེ་བཞིན་ལྷན་ཚོགས་དེའི་ཐོག་གོང་ས་མཆོག་གི་སྐུ་ཕྱྭའི་སྲུང་སྐྱོབ་ཐད་ལ་ཡང་བཀའ་བསྡུར་ལྷུག་པོ་བྱུང་ཡོད་པ་སོགས་ཀྱི་སྐོར། འདི་གའི་གསར་འགྱུར་མཁོ་འདོན་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། བོད་པའི་སྤྱི་ཚོགས་ནང་WeChat་འམ་སྐད་འཕྲིན་བེད་སྤྱོད་བྱ་རྒྱུ་མེད་པའི་ལམ་སྟོན་གནང་དགོས་སྐོར་གསུངས་བཞིན་འདུག་དེ་རིང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པའི་ལས་ཉིན་དྲུག་པར་བདེ་སྲུང་ལས་ཁུངས་དང་འབྲེལ་བའི་སྔོན་རྩིས་གཏན་འབེབས་ལས་འཕྲོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་། དེ་བཞིན་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་བདེ་འཇགས་བཅས་པའི་ཐད་བདེ་སྲུང་ལས་ཁུངས་ནས་ཐུགས་འགན་གཙོ་བཞེས་གནང་གི་ཡོད་སྟབས། ད་བར་བདེ་སྲུང་ལས་ཁུངས་ཀྱི་དབུ་ལས་ཡོངས་ནས་མགོན་པོ་གང་ཉིད་ཀྱི་སྐུ་ཕྱྭའི་ཐད་ཐུགས་འགན་བཞེས་ཕྱོགས་ལ་སྤྱི་འཐུས་མི་རེ་ངོ་རེས་བསྔགས་བརྗོད་ཤུགས་ཆེ་གནང་མཁན་བྱུང་སོང་ལ། དེང་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་ལྷག་ལ་བཞེས་པའི་དུས་དེར། སྐུ་གཟུགས་ལ་སྔོན་མ་བཞིན་བརྡབ་གསིག་བྱུང་ན་སྐུ་ངལ་ཆེན་པོ་ཡོད་པ་མ་ཟད། སྐུ་ཐང་ཆད་ཀྱི་ཡོད་པ་བཅས་ལ་གཞིགས་ནས། འབྲེལ་ཡོད་ཚོས་མཛད་འཆར་སྔོན་སྒྲིག་ཞུས་པའི་སྐབས། མཇལ་ཁ་ཐོ་འགོད་དང་མཛད་འཆར་གྱི་དུས་ཡུན་བཅས་པར་དམིགས་བསལ་ཐུགས་ཁུར་གྱིས་སྐུ་ངལ་གསོ་ཞུགས་གང་མང་ཡོང་ཐབས་ཞུ་དགོས་པའི་འབོད་སྐུལ་རིམ་པ་ཕེབས་སོང་ལ། མགོན་པོ་གང་ཉིད་ཀྱི་ཞབས་པད་ལ་སྐུ་ངལ་ཆེན་པོ་ཡོད་པ་བཅས་ལ་བརྟེན་ནས། བཞུགས་ཁྲི་དང་གཙུག་ལག་ཁང་སོགས་སུ་ཕེབས་སྐབས་དེང་དུས་ཀྱི་ཚན་རིག་དང་མཐུན་པའི་ཆ་རྐྱེན་མཁོ་སྒྲུབ་ཀྱིས་སྐུ་ངལ་མེད་པ་ཞིག་བཟོ་དགོས་པའི་དགོངས་འཆར་ཡང་ཕུལ་མཁན་བྱུང་སོང་། དེ་བཞིན་ཉེ་དུས་མཛད་གཙོ་ཞིག་གིས་རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་ལས་ཁང་གི་མི་སྣའི་ལྷན་དུ་ཞལ་ལག་ཞུས་ཡོད་ཚོད་ཀྱི་གནད་དོན་ཞིག་གྲོས་ཚོགས་སུ་གླེང་སློང་བྱུང་ཡོད་སྟབས། དེ་འདྲ་དངོས་ཡོད་ཡིན་ཚེ་སྐུ་ཕྱྭར་ཉེན་ཁ་ཡོད་པ་ཞིག་ཡིན་སྐོར་གླེང་སློང་བྱུང་སོང་བས། དེ་དང་འབྲེལ་ནས་བདེ་སྲུང་བཀའ་བློན་འཕགས་པ་ཚེ་རིང་མཆོག་ནས་ལན་འདེབས་འདི་ལྟར་གནང་གསལ། ད་རྒྱ་ནག་གཞུང་གི་འཐབ་ཕྱོགས་གཅིག་གྱུར་ཡིན་ན་རེད། གསང་བའི་ལས་ཁང་ཡིན་ན་རེད། དམག་མིའི་ལས་ཁང་ཡིན་ན་རེད། ག་ས་ག་བ་ནས་བོད་འདི་རྩ་གཏོར་བཏང་ཡ་ཐབས་ཤེས་འཐེན་དང་འཐེན་བཞིན་པ་རེད། དེ་མ་ཟད་ང་ཚོ་གནད་ཡོད་མི་སྣ་བསླུ་ཁྲིད་བྱེད་ཡ་ད་དེ་ཐབས་ཤེས་འཐེན་དང་འཐེན་བཞིན་པ་རེད། ཁ་ཤས་ཤིག་བདེ་སྲུང་ལས་ཁང་གི་ཤེས་ཡ་སྒོ་ནས་ཁོ་ཚོ་ཐུག་ཡ་དེ་འདྲ་ཁ་ཤས་ཅིག་བྱུང་ཡོད། ཡིན་ན་ཡང་གང་ཟག་སྒེར་གྱི་ཐོག་ལ་ལན་དེ་གང་ང་བདེ་སྲུང་ལས་ཁང་ནང་ན་མེད་པའི་ཆ་ནས་ང་ད་ལྟ་རང་ཤེས་ཚོད་མི་འདུག་ཟེར། ཡིན་ནའང་ང་རང་གི་འབྲེལ་ཡོད་ལ་ཅིག་སྐད་ཆ་དྲིས་ནས་ཚོགས་ཐེངས་རྗེས་མ་ན་ག་རེ་ན་ཅིག་ང་རང་གིས་ཞུས་ཆོག་ཟེར། མ་གཞི་ནས་བོད་མིའི་སྒྲིག་འཛུགས་དེ་རྩ་གཏོར་བཏང་ཡ་ད། བོད་མིའི་སྒྲིག་འཛུགས་དེ་དཀྲུག་ཤིང་རྒྱག་ཡ། བོད་མིའི་སྒྲིག་འཛུགས་དེ་མེད་པ་བཟོ་ཡ་གི་རྐྱེན་ངན་ དེ་འདྲ་བཏང་ཡོད་པའི་ཆ་ནས་ཁོ་ཚོ་མི་མང་པོ་ཞིག་བཏང་དང་གཏོང་བཞིན་པ་རེད། དེ་གི་ང་ཚོ་དོ་སྣང་བྱས་དང་བྱེད་བཞིན་པ་ཡིན། ད་ནས་གཞུང་གིས་ང་ཚོ་དང་མཉམ་འབྲེལ་བྱས་ནས་དོ་སྣང་བྱས་དང་བྱེད་བཞིན་ཡིན། དེ་ཞུ་ཡ་ཡིན། གཞན་ཡང་སྔ་ལོའི་སྤྱི་ཟླ་10པའི་ཚེས་1ཉིན་གཙུག་ལག་ཁང་གི་ཉེ་འཁྲིས་སུ་དཔའ་བོ་དཔའ་མོའི་རྗེས་དྲན་རྡོ་རིང་མདུན་དུ་བོད་ནང་གི་ཞི་རྒོལ་དང་འབྲེལ་ནས་འགྲེམས་སྟོན་ཞིག་གི་སྐབས། རྒྱ་རིགས་བུད་མེད་ཞིག་གིས་བྱམས་བརྩེ་བཏོན་ནས་འགྲེམས་སྟོན་ལ་དོ་ཕོག་བཏང་མཁན་དེ་གོང་ས་མཆོག་གི་དྲུང་དུ་བཅར་བའི་སྐུ་པར་བཅས་པ་མཇལ་རྒྱུ་ཡོད་སྟབས། དེའི་ཐད་བདེ་སྲུང་ལས་ཁུངས་ནས་གང་གནང་ཡོད་མེད་བཀའ་འདྲི་ཞུས་སྐབས། སྐྱེ་དམན་ཕྱི་དྲགས་པ་ཞིག་གི་སྒང་ལ་བབས་སོང་། དེ་སྒང་ལ་ང་ཚོ་དང་འབྲེལ་ཡོད་ཀྱི་སྔ་ས་ནས་དེ་ལ་དོ་སྣང་བྱས་དང་བྱེད་བཞིན་པ་རེད། ཡིན་ན་ཡང་ཁོ་ཆེ་ཤོས་བ་ཅིག་ཡིན་པའི་ཆ་ནས་དེ་སྔ་ན་སང་ཆེ་ཅིག་ག་འགྲོ་ཡ་དེ་ཚང་མ་གི་ཤེས་གསལ་རེད། ཡིན་ན་ཡང་དོན་དག་དེ་ཆགས་ཚར་ནས་ང་ཚོ་ཁོ་སང་ཆེ་རེ་བ་ན་བཏང་མེད། ཆོག་མཆན་ཕུལ་མེད། གཉིས་པ་དེ་ད་ལྟ་བར་དུ་འབྲེལ་ཡོད་ལ་འབོད་སྐུལ་བྱས་ནས་ད་ལྟ་བར་དུ་ད་རྒྱ་གར་ནང་ལ་ཁོ་རང་ཕལ་ཆེར་ཡོང་ཐུབ་ཀྱི་མེད་ཚོད་འདྲ་བོ་ཞིག་འདུག་དེ་ཞུ་ཡ་ཡིན། དེ་རིང་གྲོས་ཚོགས་སུ་གཞན་ཡང་དེང་སྐབས་དྲ་རྒྱའི་དུས་རབས་དེའི་ནང་མི་དངོས་སུ་ཡོང་ནས་དོ་ཕོག་གཏང་རྒྱུ་ཡོད་པ་བཞིན་དྲ་ལམ་ཐོག་ནས་ཀྱང་གནོད་འཚེ་སོགས་བཏང་ཐུབ་ཀྱི་ཡོད་པར་བརྟེན། ཨ་རི་དང་ཨོ་སི་ཁྲེ་ལི་ཡ་བཅས་པའི་རྒྱལ་ཁབ་ཚོས་སོ་སོའི་རྒྱལ་ཁབ་ཀྱི་བདེ་འཇགས་ལ་དམིགས་ནས་རྒྱ་ནག་གིས་བཟོ་སྐྲུན་བྱས་པའི་མཉེན་ཆས་ཝི་ཅེཊ་འམ་སྐད་འཕྲིན་ཞེས་པ་དེ་བདེ་སྲུང་ལྷན་ཁང་བཅས་པའི་འབྲེལ་ཡོད་ཚོས་བེད་སྤྱོད་བྱ་རྒྱུར་བཀག་འགོག་བྱ་གི་ཡོད་སྟབས། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་དུ་ཡང་ཝི་ཅེཊ་བེད་སྤྱོད་བྱ་མཁན་ཤུགས་ཆེ་ཡོད་པ་དག་ལ་དམིགས་བསལ་ལམ་སྟོན་དགོས་སྐོར་སོགས་ཞུ་མཁན་མང་པོ་བྱུང་སྟབས། བདེ་སྲུང་བཀའ་བློན་མཆོག་ནས་ད་བར་ངོ་དེབ་ཅེས་པའི་ནང་མིང་རྫུན་བཟོ་བྱས་ནས་བོད་པའི་སྤྱི་ཚོགས་ནང་དཀྲུག་ཤིང་རྒྱག་མཁན་30ལྷག་ར་འཕྲོད་བྱུང་ཡོད་པ་མ་ཟད། བོད་མིའི་སྒྲིག་འཛུགས་ངོས་ནས་ཀྱང་དྲ་རྒྱའི་བརྒྱུད་བདེ་སྲུང་ལ་དོ་ཕོག་གཏང་གི་ཡོད་པ་བཅས་ལ་དམིགས་ནས། བདེ་སྲུང་གི་ལས་བྱེད་ཡོངས་ལ་སྐད་འཕྲིན་བེད་སྤྱོད་གནང་བཅུག་གི་ཡོད་མ་རེད་ཅེས་གསུངས་པ་དང་ཆབས་ཅིག། སྐད་འཕྲིན་གྱི་སྐོར་ལ་འབོད་སྐུལ་ཞུ་ཡ་ནང་བཞིན་ང་ཚོས་ངོ་མ་བཀའ་ཤག་གི་ཡིན་ན་འགྲིག་གི་རེད། ག་རེ་མང་གཙོ་སྡེ་ཚན་ན་གཅིག་གི་སྒང་ལ་ང་ཚོས་སྐད་འཕྲིན་དེ་བེད་སྤྱོད་མ་བཏང་ན་ཡག་པོ་འདུག་ཟེར་ངོ་མ་ད་ག་རང་འབོད་སྐུལ་ཞུས་ཡོད། མ་འོངས་པ་ཡིན་ན་ཡང་དེ་སྐོར་ལ་སྐད་འཕྲིན་ད་དེ་མོ་དེ་སྒང་ལ་བེད་སྤྱོད་མ་བཏང་ཡ་ང་ཚོས་བཀའ་ཤག་ཡིན་ན་འགྲིག་གི་རེད། བདེ་སྲུང་ལས་ཁུངས་ཡིན་ན་འགྲིག་གི་རེད། ག་འདྲ་བཀོད་ཁྱབ་གཏོང་དགོས་ན་ང་ཚོས་གྲོས་བསྡུར་བྱས་ནས་འབོད་སྐུལ་ཞུ་དགོས་ན་ག་རེ་ཡིན་ན་བྱེད་ཆོག་གི་རེད་ཞུ་ཡ་ཡིན། དེ་རིང་གཞན་ཡང་བདེ་སྲུང་ལས་ཁུངས་ཀྱི་སྔོན་རྩིས་ལས་འཕྲོས་ནས་དེང་སྐབས་རྒྱ་གར་ནང་གནས་སྡོད་བོད་མི་ཚོར་སྐྱབས་བཅོལ་ལག་དེབ་དྲ་ཐོག་ཏུ་ཐོ་འགོད་གནང་རྒྱུར་དུས་ཚོད་ཚད་འཛིན་ཞིག་གི་ནང་ཚུད་ཚར་དགོས་པ་དེར་དཀའ་ངལ་འཕྲད་བཞིན་ཡོད་པ་ཞིག་དང་། གཞན་ཕྱི་སྐྱོད་ལག་འཁྱེར་བཟོ་རྒྱུ་དང་སྐྱབས་བཅོལ་ལག་དེབ་བཟོ་རྒྱུ། ཕྱི་སྐྱོད་སྐབས་ཐོན་པའི་ཆོག་མཆན་དང་བསྐྱར་དུ་ཕྱིར་རྒྱ་གར་ནང་འཛུལ་ཆོག་པའི་ཆོག་མཆན་བཅས་པ་ཞུ་རྒྱུར་དཀའ་ངལ་ཡོད་པ་བཅས་ཀྱང་གླེང་སློང་གནང་སོང་བས། བདེ་སྲུང་བཀའ་བློན་མཆོག་ནས་ཕྱི་སྐྱོད་ལག་འཁྱེར་དང་ཕྱིར་སྐྱོད་སྐབས་ཀྱི་དཀའ་ངལ་དག་སེལ་རྒྱུར་འབྲེལ་ཡོད་ལ་འབོད་སྐུལ་གནང་ཟིན་ཡོད་པ་མ་ཟད། དེའི་ཐད་གང་མགྱོགས་གྲུབ་འབྲས་ཤིག་ཐོན་རྒྱུ་ཡོད་སྐོར་གསུངས་སོང་ལ། སྐྱབས་བཅོལ་ལག་དེབ་དྲ་ཐོག་ཏུ་དེབ་སྐྱེལ་བྱ་རྒྱུའི་ཐད་དུ་ཡང་སྤྱི་ཟླ་9པའི་ཚེས་31བར་དུས་ཚོད་ཕར་འགྱངས་ཡོང་བའི་འབོད་སྐུལ་ཡང་ཞུས་ཟིན་ཞེས་གསུངས་སོང་། དེ་རིང་གྲོས་ཚོགས་སུ་གཞན་ཡང་སྐར་རྟགས་ཅན་གྱི་དྲི་བ་ཞིག་དང་ཕྱི་དྲིལ་ཁྱབ་ཁོངས་སྐུ་ཚབ་དོན་གཅོད་ཀྱི་ལོ་འཁོར་སྔོན་རྩིས་བཅས་པའི་ཐད་ལ་བགྲོ་གླེང་གནང་བཞིན་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་ཡིན། ཉེ་ཆར་ཨ་མི་རི་ཀའི་སྲིད་འཛིན་ནས་ཐའེ་ཝན་དང་ཨ་མི་རི་ཀའི་མཐོ་རིམ་དཔོན་རིགས་རྒྱལ་ཁབ་ཕན་ཚུན་དབར་འགྲོ་སྐྱོད་བྱས་ཆོག་པའི་ཁྲིམས་ཡིག་དེར་མིང་རྟགས་བཀོད་མ་ཐག་པའི་སྐབས་འདིར། ཨ་མི་རི་ཀའི་རིག་མཛོད་ཅེས་པའི་ཞིབ་འཇུག་སྡེ་ཚན་དེ་ནས་སྲིད་འཛིན་ཀྲམ་དང་ཚའེ་དབྱིན་གཉིས་ཐུག་འཕྲད་བྱ་དགོས་པའི་སྙན་ཐོ་ཞིག་འདོན་སྤེལ་བྱས་ཡོད་པའི་སྐོར་དཀོན་མཆོག་དོན་གྲུབ་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་འདི་གསན་རོགས་གནང་། ཨ་རིའི་རིག་མཛོད་ཅེས་པའི་མིང་གྲགས་ཅན་གྱི་ཞིབ་འཇུག་སྡེ་ཚན་ནས་ཉེ་ཆར་གསར་དུ་བཏོན་པའི་སྙན་ཐོ་ཞིག་གི་ནང་དུ། ཨ་རིའི་སྲིད་འཛིན་ཁྲོམ་ཕུ་དང་ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝེན་གཉིས་དངོས་སུ་ཐུག་འཕྲད་བྱ་དགོས་པར་བརྗོད་འདུག། སྙན་ཐོ་འདི་ནི་ཉེ་ཆར་ཨ་རིའི་སྲིད་འཛིན་ཁྲོམ་ཕུ་ཡིས་ཐའེ་ཝན་དང་ཨ་རིའི་མཐོ་རིམ་འགོ་ཁྲིད་ཁག་རྒྱལ་ཁབ་ཕན་ཚུན་བར་འགྲོ་སྐྱོད་བྱེད་ཆོག་པའི་ཁྲིམས་ཡིག་ལ་མཚན་རྟགས་བཀོད་དེ། ཨ་རི་དང་ཐའེ་ཝན་བར་གྱི་འབྲེལ་ལམ་ཡར་རྒྱས་ཡོང་བར་ཁྲིམས་ཀྱི་རྨང་གཞི་ཞིག་ཆགས་པའི་རྗེས་སུ་བཏོན་པ་ཞིག་རེད། སྙན་ཐོ་འདི་ནི་ཨ་རིའི་ཕྱི་སྲིད་དྲུང་ཆེ་གཞོན་པ་གནང་མྱོང་མཁན་དང་། ཨ་རིའི་རིག་མཛོད་ཅེས་པའི་ཞིབ་འཇུག་སྡེ་ཚན་གྱི་འགན་འཛིན་རི་ཆར་ཌི་ཨར་མི་ཊེ་ཇི་སོགས་གནད་ཡོད་ཞིབ་འཇུག་པ་ཁག་ཅིག་གིས་བཏོན་ཅིང་། སྙན་ཐོ་འདིའི་ནང་ཨ་རི་དང་ཐའེ་ཝན་ཕྱོགས་གཉིས་ནས་དམངས་གཙོ་དང་ཁྲིམས་སྐྱོང་། འགྲོ་བ་མིའི་ཐོབ་ཐང་། རང་དབང་གི་ཁྲོམ་ར་སོགས་ཀྱི་རིན་ཐང་མང་པོ་ཞིག་ལ་ཕན་ཚུན་གྱིས་མཉམ་སྤྱོད་བྱས་ན་འོས་མོད། ཡིན་ན་ཡང་རྒྱ་ནག་གིས་དམངས་གཙོ་ལྡན་པའི་ཐའེ་ཝན་ལ་འཇིགས་སྐུལ་བྱེད་ཀྱི་ཡོད་པ་འདིས་ཨ་རི་དང་ཐའེ་ཝན་བར་གྱི་འབྲེལ་ལམ་ལ་ཡང་ཤུགས་རྐྱེན་ཆེན་པོ་ཐེབས་ཀྱི་ཡོད་པ་དང་། ད་ལྟའི་བར་རྒྱ་ནག་གིས་ཐའེ་ཝན་གྱི་ཐོག་ལ་འཛིན་པའི་སྲིད་ཇུས་དང་བྱ་སྤྱོད་གང་གི་ངོས་ནས་བལྟས་ཀྱང་ཐའེ་ཝན་གཞུང་ལ་གནོན་ཤུགས་སྤྲོད་རྒྱུ་དང་འཇིགས་སྐུལ་བྱ་རྒྱུ་སྔར་ལས་ཤུགས་ཆེ་རུ་འགྲོ་བཞིན་པ་མངོན་གསལ་ཡིན་པས། འདི་ནི་ཐའེ་ཝན་ལ་མཚོན་ན་རྒྱུན་རིང་པོར་གནས་སྲིད་པའི་ཉེན་ཁ་ཞིག་ཡིན་པས། ཨ་རི་ཡིས་ཐའེ་ཝན་གྱི་དམངས་གཙོ་སོགས་ལས་དོན་གལ་ཆེན་གྱི་རིགས་ལ་ཁ་ཡོད་ལག་ཡོད་ཀྱིས་རྒྱབ་སྐྱོར་བྱེད་དགོས་ཤིང་། ཨ་རིའི་སྲིད་གཞུང་གིས་ཉེ་ཆར་བཏོན་པའི་རྒྱལ་ཁབ་བདེ་འཇགས་ཀྱི་འཐབ་ཇུས་ཀྱི་ནང་དུ་ཡང་ཐའེ་ཝན་དང་དུས་ཡུན་རིང་པོར་མཉམ་འབྲེལ་བྱ་རྒྱུའི་ནང་དོན་འཁོད་ཡོད་པ་ནི་གོ་སྐབས་ཡག་པོ་ཞིག་ཡིན་པའི་སྐོར་ཀྱང་བརྗོད་འདུག། སྙན་ཐོ་དེའི་ནང་གཙོ་བོ་བསམ་འཆར་གྱི་ཚུལ་དུ་སྲིད་ཇུས་ནང་དོན་བདུན་འཁོད་ཡོད་པའི་ནང་དུ། ཨ་རི་གཞུང་གིས་ཇི་ལྟར་བྱས་ཏེ་ཐའེ་ཝན་དང་འབྲེལ་ལམ་ཡར་རྒྱས་གཏོང་རྒྱུར་བརྟག་ཞིབ་བྱེད་མཁན་གྱི་ལས་དོན་ཚོགས་ཆུང་ཞིག་འཛུགས་དགོས་པ་དང་། སྲིད་འཛིན་ཁྲོམ་ཕུ་དང་ཚའེ་ཡིན་ཝེན་གཉིས་གཙོས་པའི་གཞུང་འབྲེལ་མཐོ་རིམ་དཔོན་རིགས་ཕན་ཚུན་བར་ངོ་ཐུག་ནས་གཉིས་ཕན་གྱི་གྲོས་མོལ་བྱ་རྒྱུ། ཨ་རིས་ཐའེ་ཝན་དང་རང་དབང་ཉོ་ཚོང་གི་གན་རྒྱ་འཇོག་རྒྱུ་གྲོས་མོལ་བྱ་རྒྱུ་དང་། ཐའེ་ཝན་གྱི་རྒྱལ་སྲུང་ལ་རོགས་རམ་བྱ་རྒྱུ་དང་། ཁོ་ཚོར་མཚོན་ཆ་བཙོང་རྒྱུའི་ཐད་རྒྱ་ནག་དང་གྲོས་མོལ་མི་བྱེད་རྒྱུ་དང་། ཨ་རིས་ཐའེ་ཝན་དང་མཉམ་དུ་དམག་དོན་སྦྱོང་བརྡར་བྱ་རྒྱུ། ཨ་རི་དང་ཐའེ་ཝན་བར་གྱི་འབྲེལ་ལམ་ཡར་རྒྱས་གཏོང་ཐབས་སུ་ལས་དོན་ཚོགས་ཆུང་སོགས་བཙུགས་ཏེ། ཕན་ཚུན་བར་རིག་གནས་སྤེལ་རེས་དང་ཨ་རི་དང་ཐའེ་ཝན་གྱི་རྒྱལ་སྲུང་ལས་དོན་གྱི་ཐད་ནས་མཉམ་འབྲེལ་བྱེད་དགོས་པ་སོགས་བརྗོད་འདུག། ཡིན་ན་ཡང་ཞིབ་འཇུག་པ་ཁ་ཤས་ཀྱིས་ཨ་རིས་ཐའེ་ཝན་དང་འབྲེལ་ལམ་ཡར་རྒྱས་སུ་གཏོང་སྐབས་གཟབ་ནན་ཆེན་པོ་བྱེད་དགོས་ཤིང་། པེ་ཅིན་གཞུང་ལ་དགོས་མེད་ཀྱི་ཁ་གཏད་བཅག་པ་ཡིན་ན་ཐའེ་ཝན་གྱི་བདེ་འཇགས་ལ་ལྡོག་སྟེ་ཕན་པ་ལས་གནོད་པ་སྐྱེལ་སྲིད་པར་བརྗོད་འདུག་ཅིང་། ཨ་རིའི་ཁ་ལི་ཧྥོར་ནི་ཡ་སློབ་ཆེན་ཨ་རྒྱ་སློབ་གླིང་གི་རྒྱལ་སྤྱིའི་འབྲེལ་ལམ་གྱི་དགེ་རྒན་ཆེན་མོ་གཞོན་པ་ལྡེ་ནི་ལིན་ཆི་ཡིས་བརྗོད་ན། ཨ་རིའི་སྲིད་འཛིན་ཁྲོམ་ཕུས་མཐོ་རིམ་དཔོན་རིགས་ཕན་ཚུན་བར་འགྲོ་སྐྱོད་ཆོག་པའི་ཁྲིམས་ཡིག་དེར་མིང་རྟགས་བཀོད་པ་དེས་ཐའེ་ཝན་གྱི་བདེ་འཇགས་སྲུང་སྐྱོབ་ལ་ཕན་མི་ཐོགས་པ་མ་ཟད། ཐའེ་ཝན་གྱི་སྲུང་སྐྱོབ་ཀྱི་ནུས་པ་ཉམས་དམས་སུ་བཏང་ཡོད་པར་ཡང་བརྗོད་འདུག། ད་ལྟ་སྙན་སྒྲོན་ཞུ་བཞིན་པའི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་རྟེན་གཞི་བྱས་པ་Voice of America རྒྱང་སྲིང་རླུང་འཕྲིན་ཁང་ནས་སྙན་སྒྲོན་ཞུ་གི་ཡོད། རྒྱ་ནག་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་མཇུག་སྒྲིལ་བྱས་པའི་སྐབས་སུ་སྲིད་འཛིན་ཞི་ཅིན་ཕིང་གིས་མི་རིགས་རིང་ལུགས་ཀྱི་ལྟ་བ་ཤུགས་ཆེན་བྲལ་བའི་གཏམ་བཤད་ཞིག་བྱས་ཏེ། རྒྱ་ནག་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་ཅིག་ལ་འགྱུར་རྒྱུ་དང་། རྒྱ་ནག་གི་ས་ཆ་སོར་གང་ཡང་བློས་གཏོང་གི་མིན་ཞེས་ཉེན་བརྡ་ཞིག་བཏང་ཡོད་པ་སོགས་ཀྱི་སྐོར། རྒྱལ་སྤྱིའི་གསར་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་རྡོ་རྗེ་ཚེ་བརྟན་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་གི་རྒྱལ་ས་པེ་ཅིན་ལ་2018་ལོའི་ཆབ་སྲིད་གྲོས་ཚོགས་དང་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ལོ་འཁོར་ཚོགས་འདུ་གཉིས་མཇུག་བསྒྲིལ་ཏེ། སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་ལ་མཐའ་གཅིག་ཏུ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཡོང་རྒྱུ་ཐུན་མོང་གི་རེ་བ་ཡིན། སུ་ཞིག་གིས་རྒྱ་ནག་ཁ་བྲལ་གཏོང་རྒྱུའི་འབད་བརྩོན་བྱས་ན་ཕམ་ཉེས་འབྱུང་རྒྱུ་ཉག་གཅིག་ཡིན་པ་དང་། རྒྱལ་ཁབ་ཁ་བྲལ་གྱི་གཡོ་ཐབས་ཡོད་དོ་ཅོག་ལ་གྲུབ་འབྲས་ཐོན་མྱོང་མེད། རྒྱ་ནག་མི་དམངས་དང་ལོ་རྒྱུས་ཀྱིས་ཁ་བྲལ་རིང་ལུགས་པ་རྣམས་ཡན་པོར་གཏོང་མི་སྲིད་ཅེས་ནན་བརྗོད་བྱས་པ་དང་། ཞི་ཅིན་ཕིང་གི་གཏམ་བཤད་དུ་ཐའེ་ཝན་དང་ཧང་ཀང་། བོད་དང་ཤིན་ཅང་བཅས་ལ་ཉེན་བརྡ་བཏང་བ་ཞིག་ཡིན་པ་གསལ་བོ་ཡིན་པ་དང་། ད་དུང་ཞི་ཅིན་ཕིང་གིས་རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་དང་འཛུགས་སྐྲུན་ཡར་རྒྱས་ཀྱི་ལས་དོན་ཁག་ལའང་ཕྱིར་བཤིག་རྒྱག་ཐུབ་ཐབས་མེད་ཅེས་བཤད་འདུག། སྲིད་བློན་ལི་ཁེ་ཆང་གིས་རྒྱལ་སྤྱིའི་སྤྱི་ཚོགས་ལ་རྒྱ་ནག་གི་མཉམ་འབྲེལ་བྱ་རྒྱུའི་ཆོད་སེམས་བརྟན་པོ་བཙུགས་ཡོད། རྒྱ་ནག་གི་དཔལ་འབྱོར་ཚན་པ་སྔར་ལས་སྒོ་མོ་ཡངས་པོར་ཕྱེ་སྟེ། རྒྱལ་ཁབ་ཕྱི་ནང་གི་བཟོ་ཚོང་ལས་ཁང་ཁག་ལ་འདྲ་མཉམ་གྱི་སྒོ་ནས་རྒྱ་ནག་གི་ཁྲོམ་རའི་ནང་དུ་ཚོང་ལས་གཉེར་ནས་འགྲན་བསྡུར་བྱེད་ཆོག་པའི་གོ་སྐབས་སྤྲོད་རྒྱུ་ཡིན་ཞེས་བཤད་པ་དང་། སྔོན་ཆད་ཀྱང་རྒྱ་ནག་གི་འགོ་ཁྲིད་ཚོས་ཁས་ལེན་འདི་འདྲ་བྱས་མྱོང་ཡོད་རུང་། དོན་དངོས་སུ་རྒྱ་ནག་གི་ཁྲོམ་རའི་ནང་དུ་ཚོང་ལས་གཉེར་མཁན་ཕྱི་རྒྱལ་གྱི་བཟོ་ཚོང་ལས་ཁང་ཁག་གིས་རྒྱ་ནག་གི་ཁྲིམས་དང་སྒྲིག་གཞི་མང་དག་ཅིག་ལ་བསྟུན་དགོས་པའི་དཀའ་ངལ་འཕྲད་ཀྱི་ཡོད་པ་དང་། རྒྱ་ནག་གི་བཟོ་ཚོང་ལས་ཁང་ཁག་ལ་ཡོད་པའི་གོ་སྐབས་དང་ཁྲོམ་ར་རྣམས་ཕྱི་རྒྱལ་གྱི་བཟོ་ཚོང་ལས་ཁང་ཁག་ལ་སྤྲོད་ཀྱི་མེད་པ་རེད། ད་ལོ་རྒྱ་ནག་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཐོག་ཏུ་སྲིད་འཛིན་གྱི་ལས་དུས་ཚད་བཀག་མེད་པར་བཏང་ནས་བཟུང་། ཞི་ཅིན་ཕིང་གི་མི་ཚེ་ཧྲིལ་བོ་རྒྱ་ནག་གི་སྲིད་དབང་འཛིན་སྲིད་པའི་ཉེན་ཁ་ཡོད་པ་དང་། མའོ་ཙེ་ཏུང་གི་གཞུག་ནས་ཞི་ཅིན་ཕིང་རྒྱ་ནག་གི་འགོ་ཁྲིད་དབང་ཐང་ཆེ་ཤོས་དེ་གྱུར་ཡོད་པ་མ་ཟད། ཞི་ཅིན་ཕིང་གི་ཕྱོགས་གཏོགས་པ་རྣམས་ཀྱང་རྒྱ་ནག་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཐོག་ཏུ་གནད་འགག་ཆེ་བའི་གོ་གནས་ཁག་ལ་བསྐོ་གཞག་བྱ་ཐུབ་ཡོད་པ་དང་། ཁོང་གིས་རྒྱ་ནག་པ་ཚོས་མེ་རྫས་གསར་བཟོ་བྱས་པ་དང་ཁུང་ཙིའི་གཞུང་ལུགས་བརྩམས་པའི་ལོ་རྒྱུས་རྣམས་བགྲངས་ཏེ། སྤྱི་ཚོགས་རིང་ལུགས་ཀྱིས་རྒྱ་ནག་སྐྱོབ་ཐུབ་པ་ལོ་རྒྱུས་ཀྱིས་ར་སྤྲོད་བྱུང་ཡོད། རྒྱ་ནག་མི་དམངས་ལ་རང་གི་དགྲ་བོ་དེ་མཐའ་གཅིག་ཏུ་ཁྲག་དྲི་བྲོ་བའི་འཐབ་རྒོལ་བྱེད་ཐུབ་པའི་སྙིང་སྟོབས་ལྡན་ཡོད་ཅེས་འབྱུང་འགྱུར་གྱི་ཕུགས་སྣང་ཞིག་བསྟན་ཡོད་པ་རེད། ཨ་མི་རི་ཁའི་ནིའུ་ཡོག་གི་དུས་བབ་ཚགས་པར་གྱིས་རྒྱ་ནག་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ལོ་འཁོར་ཚོགས་འདུར་བསྡོམས་བརྒྱབ་ནས་དོན་ཚན་ལྔ་བཀོད་ཡོད་པ་ལྟར་ན། དོན་ཚན་དང་པོ་ཞི་ཅིན་ཕིང་གི་སྲིད་དབང་སྲ་བརྟན་བཏང་ནས་ཡུན་བསྲིངས་པ་དང་། དོན་ཚན་གཉིས་པ་རྒྱ་ནག་ལ་སྐྱེ་བོ་དབང་ཐང་ཅན་ཞིག་གི་སྲིད་དབང་བཟུང་བའི་དུས་སྐབས་གསར་པ་ཞིག་འགོ་ཚུགས་པ། དོན་ཚན་གསུམ་པ། རྒྱ་ནག་གི་དྲ་རྒྱ་ཁག་ལ་ཞིབ་བཤེར་བྱས་ནས་མི་མང་ལ་ལེགས་ཉེས་ཀྱི་བསམ་ཚུལ་ཅི་ཡང་བརྗོད་མི་ཆོག་པར་ཧ་ལས་པའི་གནས་སྟངས་ཤིག་ལ་ཕྱིར་ལོག་བྱས་པ་དང་། དོན་ཚན་བཞི་བ། རྒྱ་ནག་གི་དཔོན་དབང་ལམ་ལུགས་ལ་བསྒྱུར་བཅོས་བཏང་བ་དང་། དོན་ཚན་ལྔ་བ། ཞི་ཅིན་ཕིང་གིས་མ་འོངས་པའི་ལོ་ལྔའི་རིང་ལ་རྒྱ་ནག་གི་ཆབ་སྲིད་སྐྱོང་བའི་འགོ་ཁྲིད་རུ་ཁག་ཅིག་བདམས་པ་བཅས་དོན་ཚན་ལྔ་བཀོད་འདུག། ཉམས་ཞིབ་པ་ཁག་ཅིག་གིས་རྒྱ་ནག་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཞི་ཅིན་ཕིང་གི་སྲིད་དབང་སྲ་བརྟན་གཏོང་བའི་ཆེད་དུ་ཡིན་ཞིང་། ཚོགས་ཆེན་མཇུག་སྒྲིལ་གྱི་གཏམ་བཤད་སྐབས་སུ་ཞི་ཅིན་ཕིང་གི་ཁ་བྲལ་གྱི་ལས་འགུལ་ཁག་ལ་ལམ་ལྷོང་འབྱུང་མི་སྲིད། རྒྱ་ནག་གི་ས་ཆ་སོར་མོ་གང་ཡང་ཁ་བྲལ་ལ་འགྲོ་རུ་འཇུག་རྒྱུ་མིན་ཞེས་ཉེན་བརྡ་ནན་པོ་བཏང་བ་ཐའེ་ཝན་ལ་གོ་དགོས་པ་དང་། 2016་ལོར་མིན་ཅིན་ཏང་གི་འགོ་ཁྲིད་ཚའེ་ཡིན་ཝེན་ཐའེ་ཝན་གྱི་སྲིད་འཛིན་ལ་འདེམས་ཐོན་བྱུང་ནས་བཟུང་། མཚོ་འགག་ཕྱོགས་གཉིས་ཀྱི་འབྲེལ་བ་སྡུག་ཏུ་སོང་ནས་རྒྱ་ནག་གིས་ཐའེ་ཝན་ལ་སྡིགས་ར་བསྐུལ་རྒྱུ་དང་རྒྱལ་སྤྱིའི་ཐོག་ཏུ་གནོན་ཤུགས་སྤྲོད་རྒྱུ། ཐའེ་ཝན་ལ་ཕྱི་འབྲེལ་བཙུགས་ཡོད་པའི་རྒྱལ་ཁབ་ཁག་ལ་གནོན་ཤུགས་སྤྲོད་རྒྱུ་ཤུགས་ཆེ་རུ་བཏང་སྟེ། ཐའེ་ཝན་རང་བཙན་ལ་དྲག་གནོན་བྱ་རྒྱུའི་རྣམ་འགྱུར་གསལ་བོ་སྟོན་གྱི་ཡོད་པ་དང་། ཧང་ཀང་གི་ན་གཞོན་གྲས་སུ་དབྱིན་ཇིའི་མི་སེར་སྤེལ་ཡུལ་དུ་གྱུར་པའི་མངའ་ཁུལ་དུ་རང་བཙན་བྱ་དགོས་ཞེས་སྐད་འབོད་བྱེད་ཀྱི་ཡོད་པ་རྣམས་ལའང་ཉེན་བརྡ་བཏང་ཡོད། ཞི་ཅིན་ཕིང་གིས་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཐོག་ཏུ་ཐའེ་ཝན་དང་ཧང་ཀང་གཉིས་ལ་གོ་ནོར་ཐེབས་ས་མེད་པའི་བརྡ་ཞིག་བཏང་ཡོད། རྒྱ་ནག་གི་ལྐོག་ཟ་རུལ་སུངས་ལ་འཐབ་རྒོལ་བྱ་རྒྱུའང་ཞི་ཅིན་ཕིང་གིས་རྒྱུན་སྐྱོང་བྱ་སྲིད་ཅེས་གླེང་སློང་སྣ་ཚོགས་ཤིག་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་ཡིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཉེན་བརྡའི་སྙན་ཐོ་ཞིག་འདོན་སྤེལ་བྱས་ཡོད་པ་དེའི་ནང་། འབྱུང་འགྱུར་ཕྱི་ལོ་2150་ཐམ་པའི་ནང་ཚུད་དུ། འཛམ་གླིང་གི་མི་འབོར་ཐེར་འབུམ་ལྔ་ཙམ་ཞིག་ལ། ཆུ་མི་འདང་བའི་དཀའ་ངལ་འཕྲད་རྒྱུ་ཡིན་པ་གསལ་སྟོན་བྱས་ཡོད་པ་སོགས་ཀྱི་སྐོར་རྒྱལ་སྤྱིའི་གསར་ལམ་ཁག་ནང་ཐོན་པའི་གནས་ཚུལ་དེ་ཀུན་བཟང་སྒྲོལ་མ་ལགས་ནས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། དེང་སྐབས་འཛམ་གླིང་གི་གནམ་གཤིས་འགྱུར་ལྡོག་ཧ་ཅང་མྱུར་པོ་འགྲོ་གི་ཡོད་པ་དང་། དེ་བཞིན་མིའི་དགོས་མཁོའི་རིགས་ཧ་ཅང་མང་དུ་ཕྱིན་པ་སོགས་ཀྱི་རྐྱེན་གྱིས། ཁོར་ཡུག་འབག་བཙོག་ཆགས་པ་བཅས་ལ་བརྟེན་ནས། འབྱུང་འགྱུར་ཕྱི་ལོ་2150་ཐམ་པའི་ནང་ཚུད་དུ། འཛམ་གླིང་གི་མི་འབོར་ཐེར་འབུམ་ལྔ་ཙམ་ཞིག་ལ་ཆུ་མི་འདང་བའི་དཀའ་ངལ་ཚབས་ཆེ་འཕྲད་རྒྱུ་ཡིན་ལུགས། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲེལ་ཡོད་ཆེད་ལས་མཁས་པ་ཚོས་ཞིབ་འཇུག་རྒྱ་ཆེ་ཞིག་གནང་སྟེ། ཕྱོགས་བསྡོམས་གནང་པའི་སྙན་ཐོའི་ནང་གསལ་སྟོན་གནང་ཡོད་པ་རེད། དེ་ཡང་འཛམ་གླིང་གི་གཙང་པོ་དང་། མཚོ་དང་མཚེའུ། བཞའ་ཚན་ཅན་གྱི་ས་གཞི། དེ་བཞིན་ཆུ་མཛོད་ཀྱི་རིགས་སོགས་མི་སྐམ་སྔོན་འགོག་བྱ་རྒྱུའི་ཐབས་ཤེས་ཤིག་ལག་བསྟར་མ་བྱས་པ་ཡིན་ན། འཛམ་གླིང་གི་ནང་འཁྲུག་རྩོད་དང་། སྲིད་པའི་དཔལ་ཡོན་ལྡན་པའི་རྒྱལ་ཁབ་ཁག་ལ་ཉེན་ཁ་ཧ་ཅང་ཆེན་པོ་ཡོང་རྒྱུ་ཡིན་པ་གསལ་སྟོན་གནང་ཡོད་པ་རེད། དེ་བཞིན་སྙན་ཐོའི་ནང་། འཛམ་གླིང་གི་སྲིད་གཞུང་ཁག་གིས་སོ་སོའི་གྲོང་ཁྱེར་ཁག་གི་ནང་ཚལ་ཤིང་དང་མེ་ཏོག་ལྡུམ་ར་སོགས་གང་མང་འདེབས་ལས་བྱ་རྒྱུ་དང་། དེ་བཞིན་གྲོང་གསེབ་ཁག་གི་ནང་ས་ཞིང་འདེབས་ལས་རྒྱུན་བསྲིངས་ནས་བྱ་རྒྱུ་བཅས་ཀྱི་ཆེད་དུ། མ་རྩ་མང་ཙམ་འཛུགས་འཇོག་བྱས་ཏེ། ཆུ་འཛིན་སྐྱོང་བྱས་པ་ཡིན་ན། ཧ་ཅང་ཕན་ཐོགས་ཆེན་པོ་ཡོང་རྒྱུ་ཡིན་པའི་སློབ་སྟོན་ཡང་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་སྙན་ཐོའི་ནང་མུ་མཐུད་ནས་འཁོད་གསལ་ལ་གཞིགས་ན། འཛམ་གླིང་གི་མི་འབོར་འཕེལ་རྒྱས་འགྲོ་གི་ཡོད་པ་དང་། མིའི་ལོངས་སུ་སྤྱོད་པའི་བྱ་གཞག་རིགས་ལ་ཡང་འགྱུར་བ་འགྲོ་གི་ཡོད་པ། དེ་བཞིན་འཛུགས་སྐྲུན་འཕེལ་རྒྱས་འགྲོ་གི་ཡོད་པ་བཅས་ལ་བརྟེན་ནས། ཆུ་མཁོ་འདོན་བྱེད་ཤུགས་ཆེ་རུ་འགྲོ་གི་ཡོད་ཅིང་། ལོ་རེར་ཆུའི་དགོས་མཁོ་1%་ཀྱིས་ཡར་འཕར་འགྲོ་གི་ཡོད་པ་དང་། གནམ་གཤིས་འགྱུར་ལྡོག་འགྲོ་གི་ཡོད་པ། དེ་བཞིན་ཁོར་ཡུག་འབག་བཙོག་ཆགས་ཀྱི་ཡོད་པ་སོགས་ཀྱི་ཉེན་ཁ་ཡོད་ཅིང་། ད་ལྟ་བར་དུ་རྒྱལ་ཁབ་ཕལ་ཆེ་བས་སྲོལ་རྒྱུན་ལྟར་མིས་བཟོས་པའི་ཆུ་མཛོད་དང་། ཞིང་ཆུ་འདྲེན་གཏོང་ལ་སོགས་པའི་ལམ་ལུགས་ལ་བརྟེན་ནས་ཆུ་འཛིན་སྐྱོང་བྱས་ཡོད་ཅིང་། འཛམ་གླིང་ནང་ཁོར་ཡུག་ལ་མི་གནོད་པའི་ཐོག་ནས་ཆུ་འཛིན་སྐྱོང་བྱ་རྒྱུའི་ལས་གཞི་ལ་མ་རྩ་དེ་ཙམ་མང་པོ་འཛུགས་འཇོག་བྱས་མེད་ལུགས། གོང་ཞུས་མཉམ་འབྲེལ་རྒྱལ་ཚོགས་ཀྱི་སྙན་ཐོ་འདོན་སྤེལ་གནང་མཁན་གྲས་སུ་ཡོད་པ་སྐུ་ཞབས་སི་ཊི་ཧྥེན་ཨུ་ལན་བུརག་གིས་གསུངས་ཡོད་པ་རེད། དེ་ཡང་ཁོང་གིས། Green solutions can meet several water management objectives at the same time, improving water quality, but also reducing floods. ཁོར་ཡུག་སྲུང་སྐྱོབ་བྱས་པའི་ཐོག་ནས་ཆུ་འཛིན་སྐྱོང་བྱས་པ་ཡིན་ན། དེས་ཆུ་འཛིན་སྐྱོང་བྱ་རྒྱུའི་ལས་དོན་ཡར་རྒྱས་འགྲོ་རྒྱུ་ཡིན་པ་མ་ཟད། ཆུ་ལོག་རྒྱག་པའམ། ཡང་ན་ཐན་པ་བསྟན་པ་སོགས་ཀྱི་གནོད་ཚབས་ཉུང་དུ་འགྲོ་རྒྱུ་ཡིན་པ་སོགས་ཀྱི་ཁེ་ཕན་ཡོད་པའི་འགྲེལ་བརྗོད་གནང་ཡོད་པ་རེད། དེ་བཞིན་ཁོང་གིས་ཁོར་ཡུག་སྲུང་སྐྱོབ་བྱས་པའི་ཐོག་ནས་ཆུ་འཛིན་སྐྱོང་བྱས་པའི་ཕན་ཐོགས་དང་དགེ་མཚན་གཞན་ཁག་ནི། ནགས་ཚལ་གསོག་འཇོག་བྱ་ཐུབ་རྒྱུ་དང་། དེ་བཞིན་མང་ཚོགས་སྤྱི་དང་ལྷག་པར་དུ་གྲོང་གསེབ་ཁག་གི་ནང་མི་མང་ལ་ལས་ཀ་མང་བ་སྤྲོད་ཐུབ་པ། དེ་བཞིན་འཛམ་གླིང་གི་སྣོད་བཅུད་གཉིས་ཀར་ཕན་ཐོགས་ཆེན་པོ་ཡོད་པའི་འགྲེལ་བརྗོད་གནང་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་རིག་དང་རིག་གཞུང་ཚན་རིག་སྡེ་ཚན་གྱི་དམིགས་ཡུལ་གཙོ་བོ་ནི། ཆུ་རགས་ལ་སོགས་པ་བརྒྱབ་པའི་རྒྱུན་སྲོལ་གྱི་ཆུ་འཛིན་སྐྱོང་བྱེད་པའི་ཐབས་ལམ་དེ་མེད་པ་བཟོ་རྒྱུའི་དམིགས་ཡུལ་བཟུང་གི་མེད་པ་དང་། འོན་ཀྱང་མིས་བཟོས་པའི་ལམ་སྲོལ་དེ་དང་རང་བྱུང་ཁོར་ཡུག་གཉིས་ཁོད་སྙོམས་པོའི་ཐོག་ནས་འགྲོ་དགོས་ཀྱི་ཡོད་པའི་འགྲེལ་བརྗོད་གནང་ཡོད་པ་རེད། ས་གནས་འགའ་ཤས་ཀྱི་ནང་དེ་ལྟ་བུ་འགོ་འཛུགས་བྱེད་ཀྱི་ཡོད་ཅིང་། དཔེར་ན་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་ལོ་ལྟར་ཆུ་བདག་འཛིན་དང་སྲུང་སྐྱོབ་བྱ་ཕྱོགས་ཀྱི་ལས་དོན་སྤེལ་བའི་རྐྱེན་གྱིས། ཨ་སྒོར་ས་ཡ་མང་པོ་གསོག་འཇོག་བྱས་ཐུབ་ཡོད་པ་རེད། དེ་བཞིན་རྒྱ་ནག་གི་གྲོང་ཁྱེར་ཁག་གི་ནང་ཆར་ཆུ་བསགས་ཏེ་བསྐྱར་དུ་བེད་སྤྱོད་བྱ་རྒྱུའི་ལས་གཞི་བརྩམས་ཡོད་པ་དང་། དེ་དང་ཕྱོགས་མཚུངས་སྤྱི་ཚོགས་འགའ་ཤས་ཀྱིས་ཆུ་ལོག་དང་ཁོར་ཡུག་འབག་བཙོག་སྔོན་འགོག་བྱ་ཐབས་སུ་བཅོས་མའི་བཞའ་ཚན་ཡོད་པའི་ས་གཞི་འཛུགས་སྐྲུན་བྱེད་ཀྱི་ཡོད་པ་དང་། ཡང་འགའ་ཤས་དཔེར་ན་རྒྱ་གར་གྱི་མངའ་སྡེ་ར་ཇ་སི་ཐན་ལ་སོགས་པའི་ནང་སྟོན་ཐོག་འཕེལ་རྒྱས་དང་ཐན་པ་མི་ཐོན་པ་བྱ་ཐབས་སུ་ས་གཞི་དང་ཆུ་རྒྱུན་བསྲིངས་ནས་བེད་སྤྱོད་བྱ་རྒྱུའི་ཐབས་ཤེས་བྱེད་ཀྱི་ཡོད་པ་རེད། དེ་དང་ཕྱོགས་མཚུངས་སྐུ་ཞབས་ཨུ་ལན་བྷུ་རུག་གིས། We have to grow some 50% more food in the next 30 to 40 years. So to do that, we have to think of how can we do that without cutting more forests, cutting more trees. འབྱུང་འགྱུར་ལོ་30ནས་40ཙམ་གྱི་བར་འདེང་བ་བྱ་རྒྱུར་ང་ཚོས་བཟའ་འབྲུ་50%ཙམ་ཞིག་འཕེལ་རྒྱས་བྱེད་དགོས་ཀྱི་ཡོད་པ་དང་། དེ་ལྟར་བྱས་པ་ལ་ནགས་གསེབ་དང་ཤིང་སྡོང་སོགས་གཅོད་འབྲེག་མ་བྱས་པའི་ཐོག་ནས་ས་གཞི་བེད་སྤྱོད་བྱེད་སྟངས་བྱེད་ལུགས་ལ་ང་ཚོས་བསམ་བློ་ནན་ཏན་ཞིག་གཏོང་དགོས་ཀྱི་ཡོད་པའི་འགྲེལ་བརྗོད་གནང་ཡོད་པ་རེད། ཆེད་ལས་མཁས་པ་ཚོས་ཁོར་ཡུག་སྲུང་སྐྱོབ་བྱས་པའི་ཐོག་ནས་ཆུ་འཛིན་སྐྱོང་བྱས་པ་ཡིན་ན། དེས་སྟོན་འབྲས་20%འཕེལ་རྒྱས་འགྲོ་རྒྱུ་ཡིན་པ་དང་། དེ་ལྟར་བྱུང་བ་ཡིན་ན་འབྱུང་འགྱུར་ཕྱི་ལོ་2150ཐམ་པའི་ནང་ཚུད་དུ་འཛམ་གླིང་གི་མི་འབོར་ཐེར་འབུམ་10ལ་སླེབས་རྒྱུའི་ཚོད་དཔག་བྱེད་ཀྱི་ཡོད་པ་དེ་དག་ལ་ཕན་ཐོགས་ཡོང་རྒྱུ་ཡིན་པའི་འགྲེལ་བརྗོད་གནང་གི་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་ཡིན། ད་ལྟའི་མཚམས་འདིར་ཚེ་རིང་སྐྱིད་ལགས་ནས་འཛམ་གླིང་གི་གསར་འགྱུར་སྙིང་བསྡུས་ཁག་ཅིག་སྙན་སྒྲོན་ཞུ་གནང་གི་རེད། འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ལྟ་རང་གནས་ཚུལ་ཐོན་བཞིན་པ་གི་ནང་དུ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་ཉེ་འཁྲིས་སུ་ཡོད་པ་གི་མེ་རི་ལན་ཌི་མངའ་སྡེ་གི་ནང་གི་མཐོ་སློབ་ཅིག་ཏུ་མེ་མདའི་དྲག་སྤྱོད་བྱུང་བ་གི་དོན་རྐྱེན་ཅིག་བྱུང་འདུག་མེ་རི་ལན་ཌི་མངའ་སྡེ་གི་ལྷོ་ཕྱོགས་སུ་ཡོད་པ་རྒྱལ་ས་ཝ་ཤིང་ཊོན་ནས་སྤྱི་ལེ་109བར་གྱི་སར་ཡོད་པ་གི་Great Mills མཐོ་སློབ་འདིའི་ནང་དུ་དོན་རྐྱེན་བྱུང་བཞིན་པ་ལས་ད་ལྟ་ད་དུང་གནས་ཚུལ་ཁ་གསལ་ཞིག་ཕྱི་ལ་ཐོན་མེད་པ་དང་། ང་ཚོས་གནས་ཚུལ་རྗེས་མ་གི་ནང་དུ་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། དེ་ནས་གཟའ་མིག་དམར་གྱི་ཉིན་ལ་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་མཇུག་སྒྲིལ་བའི་ཉིན་གྱི་མཇུག་བསྡོམས་གཏམ་བཤད་ཀྱི་ནང་དུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་མི་རིགས་ཀྱི་ལྟ་བ་གི་རྣམ་པ་འབུར་དུ་ཐོན་པ་ཞིག་བྱས་ཡོད་པ་རེད། རྒྱ་ནག་གི་ས་གནས་གང་ས་ནས་ཕེབས་པའི་མི་དམངས་འཐུས་མི་ཟེར་བ་3000འཛོམས་ས་ལ་འགོ་ཁྲིད་ཞི་ཅིན་ཕིང་གིས་གཏམ་བཤད་གནང་བའི་སྐབས་སུ། རྒྱ་ནག་གཞུང་གིས། མཐའ་གཅིག་ཏུ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཡོང་རྒྱུ་ལ་རེ་བ་བྱེད་བཞིན་པ་ལས། སུ་ཞིག་གིས་རྒྱལ་ཁབ་ཁ་བྲལ་གཏོང་རྒྱུ་གི་འབད་བརྩོན་བྱས་པ་ཡིན་ན་ཕམ་ཉེས་འགྲོ་རྒྱུ་ཉག་གཅིག་ཡིན། རྒྱལ་ཁབ་ཁ་བྲལ་གྱི་གཡོ་ཐབས་ཡོད་དོ་ཅོག་ལ་གྲུབ་འབྲས་ཐོབ་རྒྱུ་མ་རེད་ཅེས་བོད་དང་ཤིན་ཅང་ཐའེ་ཝན་སོགས་ལ་ཆེད་དུ་དམིགས་པའི་གཏམ་བཤད་ཅིག་བྱས་ཡོད་པ་དབྱེ་ཞིབ་པ་ཚོས་འགྲེལ་བརྗོད་བྱེད་ཀྱི་འདུག་དེ་ནི་ཨི་ཟི་རལ་གྱི་ཤི། དེ་ནས་དེ་སྔོན་ར་ཤི་ཡ་ནང་དུ་དབྱིན་ཇི་གི་གསང་བའི་ལས་ཀ་བྱེད་མཁན་ཕ་དང་། ཕ་གཅིག་ཡོད་པ་དེའི་བུ་མོ་དང་ཁོ་མཉམ་དུ་དུག་ཕོག་པ་གི་གྱོད་དོན་བརྟག་ཞིབ་བྱས་པའི་རྗེས། དུག་དེ་ནི་ར་ཤི་ཡས་བཏང་བ་ཡིན་པ་ལ་ངོས་འཛིན་ཐོབ་པ་ལྟར། ར་ཤི་ཡས་འདི་ལྟ་བུའི་གསང་བའི་ལས་ཁུངས་ཀྱི་མི་ལ་དུག་སྤྲད་པའི་བྱ་སྤྱོད་སྤེལ་བ་ཐེངས་དང་པོ་མ་ཡིན་པ་ལྟར་དུ། དབྱིན་ཇིའི་གཞུང་གིས་སྐྱོན་བརྗོད་དྲག་པོ་དང་མཉམ་དུ་དབྱིན་ཇིའི་རྒྱལ་ས་ལོན་ཏོན་དུ་བཅའ་བཞུགས་ར་ཤི་ཡ་གི་གཞུང་ཚབ་ཁང་གི་ཕྱི་འབྲེལ་མི་སྣ་23ར་ཤི་ཡ་ལ་ཕར་ལོག་དགོས་པ་གི་ཕྱིར་འབུད་གཏོང་རྒྱུའི་གསལ་བསྒྲགས་བྱས་པ་ལྟར། དེ་རིང་གཟའ་མིག་དམར་གྱི་ཉིན་ལ་ར་ཤི་ཡ་གི་གནས་ཚུལ་ཁ་ཤས་ཀྱི་ནང་ཐོན་པ་ལྟར་ན། དབྱིན་ཇིའི་ལུང་པ་ལ་ཡོད་པ་གི་ར་ཤི་ཡ་གི་གཞུང་ཚབ་ཀྱི་ཕྱིར། གནས་སྤོར་བའི་དོས་སྐྱེལ་རླངས་འཁོར་དེ་འདྲ་བཞག་ཡོད་པ་མཐོང་རྒྱུ་ཡོད་པ་ལ་བལྟས་པ་ཡིན་ན། ཕལ་ཆེར་དེ་རིང་ར་ཤི་ཡ་གི་ཕྱི་འབྲེལ་མི་སྣ་དེ་ཚོ་དབྱིན་ཇི་ནས་ཐོན་གྱི་ཡོད་པ་རེད། གཞན་ཡང་ར་ཤི་ཡས་དབྱིན་ཇི་ལ་སྐྱིན་ཚབ་ཀྱིས་ར་ཤི་ཡ་གི་རྒྱལ་ས་མོ་སི་ཁོ་རུ་ཡོད་པའི་ཨ་རིའི་ཕྱི་འབྲེལ་མི་སྣ་23ཕྱིར་འབུད་གཏོང་རྒྱུ་གི་གསལ་བསྒྲགས་ཀྱིས། མི་དེ་ཚོ་ཡིན་ན་ཡང་ཉི་མ་ཁ་ཤས་ཀྱི་ནང་དབྱིན་ཇིའི་ལུང་པ་ལ་ལོག་པར་ཚོད་དཔག་བྱེད་བཞིན་འདུག་གང་ལྟར། དབྱིན་ཡུལ་དུ་གསང་བའི་ལས་ཁུངས་ཀྱི་ལས་བྱེད་ཟུར་པ་ཞིག་དང་བུ་མོ་གཉིས་ལ་དུག་བཏང་སྟེ་ར་ཤི་ཡས་བསད་པ་ཡིན་པར་ངོས་འཛིན་བྱེད་སྟངས་དེ་ལ། ར་ཤི་ཡའི་ངོས་ནས་ངོས་ལེན་བྱེད་བཞིན་མེད་པ་རེད་འདུག་དེ་ནས་པ་ལི་སི་ཐན་གྱི་སྲིད་འཛིན་ཨ་བྷ་སི་ཡིས་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཨི་ཟི་རལ་ལ་འཛིན་པའི་སྲིད་ཇུས་ལ་སྐྱོན་བརྗོད་བྱས་པའི་སྐབས། ཨི་ཟི་རལ་གྱི་ནང་གི་ཨ་རིའི་གཞུང་ཚབ་ལ་ཚིག་དམའ་པོ་མང་པོ་ཅིག་བེད་སྤྱོད་བཏང་སྟེ་མཐོང་ཆུང་བྱས་འདུག་དེ་དང་ཆབས་ཅིག་ང་ཚོའི་དེ་རིང་དགོང་དྲོའི་ལས་རིམ་འདི་འདིར་མཇུག་སྒྲིལ་ཞུ་གི་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ཡེ་ཤེས་རྡོ་རྗེ་ལགས་དང་། འཕྲིན་གཏོང་ལག་རྩལ་པ་སྐུ་ཞབས་སྐིབ་སེ་སི་རེད། ལས་རིམ་ངོ་སྤྲོད་ཞུ་མཁན་ཚེ་བརྟན་ཆོས་སྒྲོན་ཡིན། གསར་འགྱུར་སྙན་སྒྲོན་ཞུ་མཁན་ཚེ་རིང་སྐྱིད་ལགས་རེད། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཆུ་ཚོད་1གི་རྗེས་ལ་བསྐྱར་དུ་མཇལ་ཡོང་། This program has come to you from the Voice of America, Washington.